ད་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྔ་དྲོ་བདེ་ལེགས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་འདི་ལ་ཡང་སྙིང་པོ་དོན་གསུམ་གྱི་སྙིང་པོ་དོན་གསུམ་གྱི་ད་འཕགས་པ་ག་རེ། སྙིང་པོ་དོན་གསུམ་གྱི་ད་ཁྲིད་དེ་མར་ཞུ་ཡ་ཡིན། 首先要跟大家說一聲早安。今天要講解的是三要義的教授。 Sobre los tres puntos esenciales. ད་དེ་ནས་དེ་ལ་ཡང་ད་འདིའི་གི་ཁྲིད་དེ་གཙོ་བོ་དེ་ཕལ་ཆེར་ ད་དེ་འདིའི་གི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མ་གཞི་བྱས་ན་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་བརྟེན་པའི་ཨ་ནི་ག་རེ་ཞུ་དགོས་རེད་ད། ཉམས་ལེན་ཅིག་ཡིན་པ་རེད། དེ་ཡང་གྲུབ་པའི་དབང་ཕྱུག་མི་ཏྲ་ཛོ་ཀི་ཨ་ནི་ཁྲོ་ཕུ་ལོ་ཙཱ་བ་བྱམས་པ་དཔལ་ལ་གནང་བཞག་པ་གི་གདམས་ངག་ཆགས་བསྡད་ཡོད་རེད། 那這個教授呢，它是主要是一部依止了觀音菩薩的這樣的一個修持哦。那麼是由當時一位叫做親友瑜伽士，他傳給了綽鋪譯師，蔣貝巴綽鋪譯師的這樣一個教言。 ད་ད་ལས་ཐོག་མར་འདི་ཁྲིད་འདི་ནི་མར་མགོ་ནས་མར་ཏོག་ཙམ་མར་འདོན་བཞག་ན་བསམ་དྲན་སོང་། 首先我會念一下開頭的一些內文。 སྙིང་པོ་དོན་གསུམ་གྱི་ཁྲིད་ཡིག་བཞུགས་སོ། ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཞབས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། འདིར་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ལ་བརྟེན་ནས་བསགས་སྦྱང་གི་རིམ་པ་རྣམ་པར་དག་པ་བྱ་བའི་ཚུལ་ནི། བདག་སོགས་མཁའ་མཉམ་སེམས་ཅན་ཐམས་ཅད་ཀྱིས། དུས་འདི་ནས་བཟུང་བྱང་ཆུབ་བར། དཀོན་མཆོག་གསུམ་ལ་རྟག་ཏུ་སྐྱབས་སུ་མཆི། མཁའ་མཉམ་སེམས་ཅན་ལུས་པ་མེད་པ་ཡིས། བདག་གིས་རྫོགས་སངས་རྒྱས་ཀྱི་གོ་འཕང་དུ། མྱུར་བ་ཉིད་དུ་འགོད་པའི་སེམས་མཆོག་བསྐྱེད། དེ་སླད་དགེ་ཚོགས་ཀུན་ལ་འབད་བྱ་ཞིང་། ལྷག་པར་ལས་འདི་ནས་ལམ་འདི་ནན་ཏན་བསྒྲུབ་པར་བྱ། ཐ་མལ་སྣང་བ་འདི་ཀུན་རང་བཞིན་གྱིས་སྟོང་པའི་ངང་ལས། རྟེན་ཅིང་འབྲེལ་འབྱུང་བའི་དག་སྣང་སྣོད་བཅུད་རྣམ་པར་དག་པ་ལས། རང་གི་སྤྱི་བོར་ཤེལ་དཀར་མཆོད་རྟེན་ནི། བཀྲ་ཤིས་སྒོ་མང་སྒོ་སྟོང་ལྡན་པའི་དབུས། རིན་ཆེན་ཁྲི་དང་པདྨ་ཟླ་བའི་གདན། དཔལ་ལྡན་རྩ་བའི་བླ་མ་ཀརྨ་པ། རྗེ་བཙུན་མི་བསྐྱོད་རྡོ་རྗེ་དེ་ཉིད་ནི། བསྣམས་པ་བཅོམ་ལྡན་མགོན་པོ་ཚེ་དཔག་མེད། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཕྱག་གཉིས་མཉམ་གཞག་སྟེང་དུ་ལྷུང་བཟེད་ནི། ཡེ་ཤེས་བདུད་རྩི་གིས་གང་ཆོས་གོས་གསུམ། གསོལ་བ་མཚན་དཔེ་ལྡན་པར་གསལ་བར་བྱོན། སྒོ་སྟོང་ལེགས་པར་ཕྱེ་བའི་གནས་རྣམས་སུ། བསྐལ་བཟང་སངས་རྒྱས་སྟོང་པོ་རབ་ཏུ་གསལ། བུམ་སྟེང་མཁའ་ལ་བཀའ་བརྒྱུད་བླ་མ་དང་། སངས་རྒྱས་བྱང་སེམས་ཉན་རང་ལ་སོགས་པའི། མཆོད་ཡུལ་བསམ་མི་ཁྱབ་པ་སྤྲིན་བཞིན་གཏིབས། རང་སྙིང་པད་དཀར་འདབ་སྟོང་ཟླ་གདན་སྟེང་། ཐུགས་རྗེ་ཆེན་པོ་ཁ་སརྤ་ཎི་ནི། སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་པ། ཞབས་གཉིས་བརྐྱང་བསྐུམ་རོལ་པའི་འདུག་སྟངས་ཅན། ཕྱག་གཉིས་ཕྱག་གཡས་མཆོག་སྦྱིན་ལས་བབས། ཡེ་ཤེས་ཀྱི་བདུད་རྩིས་ཡི་དྭགས་ཐམས་ཅད་ཚིམ་མཛད་པ། ཐ་མར་གཡོན་པས་པད་དཀར་སྙན་ཐད་བྱེ་བ་ཡི། ཡུ་བ་མཐེབ་སྲིན་གྱིས་སྦྱར་ཐུགས་ཀར་བསྣམས། ཞི་བའི་ངང་ཅན་རི་དྭགས་པགས་པས་ནི། ནུ་མ་བཀབ་ཅིང་དར་གྱི་ན་བཟའ་བཀླུབས། དབུ་སྐྲ་མཐོན་མཐིང་ལྟར་ནག་སྤྱི་བོར་བཅིངས། དེ་དབུས་འོད་དཔག་མེད་མཆོག་རིན་པོ་ཆེས་རབ་བརྒྱན། སྤྱི་མགྲིན་སྙིང་གར་ཨོཾ་ཨཱཿཧཱུྃ་ཧཱུྃ། ཧཱུྃ་འོད་ཟླ་བ་རང་སེམས་ཧྲཱིཿ་དཀར་པོ། ཚིག་དྲག་དང་བཅས་ཐ་མར་ཨོཾ་ཨཱཿཧཱུྃ་གིས་བསྐོར། དེའི་མཐར་ཡི་གེ་དྲུག་པ་འཁོར། དེ་ལས་འོད་འཕྲོས་བུམ་སྟེང་བཀའ་བརྒྱུད་ཀྱི། བླ་མ་སོགས་དང་སངས་རྒྱས་སྟོང་རྩར་བཅས། རྩ་བའི་བླ་མ་ཚེ་དཔག་མེད་ལ་ཐིམ། སླར་ཡང་སྙིང་གའི་སྔགས་ལས་འོད་འཕྲོས་ཏེ། པོ་ཏཱ་ལ་ནས་འཕགས་མཆོག་སྤྱན་རས་གཟིགས། སངས་རྒྱས་བྱང་སེམས་དང་བཅས་སྤྱན་དྲངས་ཏེ། སྙིང་གའི་ཡི་དམ་མཆོག་དང་དབྱེར་མེད་གྱུར། དེ་ལ་ཕྱི་ནང་གསང་བའི་མཆོད་བསྟོད་ཀྱིས། ལེགས་ཉེས་དགྱེས་པ་ཆེན་པོས་ཚིམ་པར་བྱེད། པད་འདབ་སྟོང་ལ་ཨ་དཀར་ཨ་དམར་རེ་རེ་གསལ། དེ་ལྟར་བདག་ཉིད་དད་པའི་གདུང་ཤུགས་ནི། དབང་མེད་མེ་ལྟར་གཡོ་བ་དེ་སྐད་དུ། དུས་གསུམ་སངས་རྒྱས་གཅིག་བསྡུས་དྲིན་ཅན་གྱི། རྩ་བརྒྱུད་བླ་མ་ཀུན་ལ་ཕྱག་འཚལ་ཞིང་། སྐྱབས་སུ་མཆི་བ་བདག་སོགས་སེམས་ཅན་གྱི། སྡིག་སྒྲིབ་དག་ཅིང་ཚོགས་གཉིས་རབ་རྫོགས་ནས། མྱུར་དུ་རྫོགས་སངས་རྒྱ་བར་བྱིན་གྱིས་རློབས། ཞེས་གསོལ་བ་བཏབ་པས་བླ་མའི་ཐུགས་ཀ། ཞེས་གསོལ་བཏབ་པས་བླ་མའི་ཐུགས་ཀ་ནས། བྱིན་རླབས་འོད་བྱུང་རང་གི་ཚངས་བུག་ཏུ། ཞུགས་ཏེ་རྩ་མཆོག་དབུ་མའི་ལམ་ནས་བརྒྱུད། སྙིང་གའི་ཡི་དམ་མཆོག་གི་ཐུགས་ཀར་ཐིམ། ཡང་ནས་འོད་བྱུང་འདབ་སྟོང་ཨ་རྣམས་ལ། ལེགས་པར་ཐིམ་སྟེ་བྱིན་རླབས་སྟོབས་སུ་འཕེལ། ཡང་ནས་བླ་མ་ཚེ་དཔག་མེད་ཞལ་གྱི། ལྗགས་ཀྱི་རྩེ་ལས་བདུད་རྩིའི་རྒྱུན་བྱུང་། ཚངས་བུག་ནས་ཞུགས་རང་ལུས་ཁེངས་པ་ལས། ཟག་མེད་བདེ་ཆེན་ཕྱག་ཆེན་རབ་ཏུ་གཡོས། དེ་ཡི་རྐྱེན་ལས་བདག་ཉིད་ ཐུགས་རྗེ་ཆེ། འཕགས་པ་སྤྱན་རས་གཟིགས་དབང་ངོ་བོར་གྱུར། ཡང་ནི་སྤྱི་བོར་བཞུགས་པའི་བླ་མ་དང་། སྙིང་གའི་ཡི་དམ་རྣམས་ལ་བྱིན་རླབས་འོད། ལེགས་འཕྲོས་སངས་རྒྱས་རྣམས་ལ་ཕོག་གྱུར་ཏེ། སེམས་ཅན་རྣམས་ལ་ཕོག་གྱུར་ཏེ། ཀུན་ཀྱང་ཐུགས་རྗེ་ཆེན་པོའི་ངོ་བོར་གྱུར། རང་གཞན་ཀུན་གྱི་དོན་གཉིས་ལྷུན་གྲུབ་པའི། དགའ་ས་མ་བཟོད་ངང་ནས་རྗེས་ཡི་རང་། དེ་དྲན་གསལ་བར་གདབ་ཅིང་ཨོཾ་ཨཱཿཧཱུྃ་པདྨེ་ཧཱུྃ་ཞེས། ཨོཾ་མ་ཎི་པདྨེ་ཧཱུྃ་ཞེས། ཅི་ནུས་བརྗོད་པས་བདག་གི་དགེ་འདི་རྫོགས་སངས་སྤྱན་རས་གཟིགས་དབང་དཔལ་ལྡན་ཀརྨ་པ་ཡི་གོ་འཕང་ནི། མཁའ་ཁྱབ་སེམས་ཅན་རིས་པ་མེད་པ་ཡི། མྱུར་དུ་ཐོབ་པའི་ཆེད་དུ་འདི་བསྔོ་ཞིང་། ཁྱད་པར་འཕགས་མཆོག་སྤྱན་རས་གཟིགས་ཀྱིས་ནི། སྐྱེ་བ་དྲུག་གི་རྗེ་བཙུན་མི་བསྐྱོད་ཞབས། འགྲོ་བ་ཀུན་གྱི་དྲི་མེད་སྐུ་མཐོང་སྟེ། གསུང་གི་བགོ་སྐལ་ཟབ་མོ་ཐོས་པ་ནས། ལམ་གྱི་བྱ་བ་མ་ལུས་རྫོགས་བྱས་ཏེ། ཀརྨ་པ་ཡི་དགོངས་པ་རྫོགས་བྱེད་ཆོ་གའི་རིམ་པ་འདི་ལ་འགལ་འཁྲུལ་སོགས་གང་བྱུང་དེ་དག་ཐམས་ཅད་བཤགས་པར་བགྱི། ཞེས་པའི་མཐར། མ་འབྱོར་པ་དང་ཉམས་པ་དང་ཞེས་སོགས་དང་། ཡི་གེ་100པའི་གཟུངས་ཀྱིས་ལྷག་ཆད་ཁ་བསྐངས་ཏེ་ཐུན་མཚམས་ཀྱི་བྱ་བ་ལ་འཇུག་པར་བྱའོ། 三要一支教授，归礼大悲观音菩萨足，在此依于观音菩萨而作之积福净障之清净次第如下。吾等遍空一切有情众，从此际始直至证菩提，恒常归依殊胜之三宝。遍空无余一切有情众，吾愿发起殊胜菩提心，迅速安置圆满成佛果。故应精进修持诸善具，尤其认真修持此道法。一切平常显相本自从空性之中缘起而显现，从于静观清净情器中，于自头顶白色水晶塔，具有吉祥多门千门中，珍宝宝座莲花月轮上，具德根本上师噶玛巴至尊米觉多杰法王尊。相为世尊护主无量寿，一面二背，身体为红色，双足金刚跏趺而盘坐，双手定印之上持钵盂，充满智露，身穿三法衣，相好庄严之相得明现。于诸千扇敞开门扉处，明现衔接之中千佛尊。塔上虚空，噶举上师众，诸佛菩萨声闻缘觉等，不可思议共敬如云聚。自于千瓣白莲月轮上，大悲空行卡萨巴尼尊，一面二背白色之身形，双足全身展现舞蹈姿。又以圣施手印而施与本智甘露满足饿鬼众，左手拇指无明而染而捻持，开于耳际白莲净于心。极净和平自性之鹿皮覆盖乳房，穿戴丝绸服，蓝黑头发，束结于头顶。其中无量光佛珍宝言，头喉心间唵嘛吽三字，吽中月上自心白是字，具涅槃典唵嘛吽围绕，其外六字大明咒围绕。从其放光平塔上具围绕，噶举上师众等与千佛，顶上上师融入长寿佛。再从心间咒语放光芒，从普陀山迎请观世音、诸佛菩萨等等诸圣众，心间最胜本尊成无别。外内密之供养与礼赞，令其欢喜，欢心喜悦而满足。每片千瓣莲上红色餡，于他自身以之信心力，不由自主如燕而颂，不由自主动如燕而颂。敬礼三世诸佛之总集，具恩根本传承诸上师，加持吾等一切有情众，清净罪障圆满而资粮，迅速证得圆满佛果位。如是祈请从师之心间，加持光身从己梵穴入，经于最胜中脉之道入，融于心处圣尊之心间。或生光照千瓣之阿字，圆满融入加持力增盛。或从上师长寿佛尊口、舌头之间续流甘露水，从自梵穴充满身体已，无漏大乐大贪而颤动，以此因缘自身转化为大悲圣者观世音自性。或从自顶端坐之上师心间本尊重放加持光，遍照一切有缘之众生，一切成为大悲之自性。任运成就一切自他利，难忍喜悦身心作随喜。为令记忆提醒此等意，尽力诵持六字大明咒，许愿回向无知此等善，遍空一切有情之众生，迅速得证观世音菩萨，具得噶玛巴尊之果位。尤其尊胜观世音菩萨，殊胜化身至尊弥觉尊，众生皆见无垢之尊身，皆得听闻甚深语分已，圆满一切道法之所为，圆满噶玛巴尊之心意。如于此等仪轨次第中所生相违错误皆忏悔。念诵后，念诵若有缺漏与违犯等，合百字明咒来筹补缺漏。接着进入座间的日常工作。 ད་འདི་ལ་ཡང་ཅིག་སྙིང་པོ་དོན་གསུམ་གྱི་མན་ངག་གསུང་དགོས་པ་རེད། སྙིང་པོ་དོན་གསུམ་འདི་ད་སྤྱིར་བཏང་གི་སྙིང་པོ་དོན་གསུམ་འདི་གསུང་ཡ་ག་རེ་ཟེར་ན། འདི་ནང་ལོགས་ལ་ཚེ་འདིའི་ཉམས་ལེན་གྱི་སྙིང་པོ་ག་རེ་ཡིན་པ། ད་ག་ནང་བཞིན་གྱི་འཆི་ཁའི་ཅིག་འཆི་ཁའི་གི་ཉམས་ལེན་གྱི་སྙིང་པོ་ག་རེ་ཡིན་པ། དེ་ནས་བར་དོའི་གི་ཉམས་ལེན་གྱི་སྙིང་པོ་ག་རེ་ཡིན་པ། དེ་གསུམ་པོ་དེ་བསྟན་གནང་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྙིང་པོ་དོན་གསུམ་གྱི་མན་ངག་གསུང་དགོས་ཡ་རྒྱུ་མཚན་དེ་མེད་འགྲོ་བསམ་དྲན་གྱི་འདུག། 那这里所谓的三种要义的修持，这三种要义，它分别就指的是我们三个阶段的修持方式。第一个是在今生的要做的重要的修持，还有在死亡的那一刻要做的修持，再来就是在中阴的时候要做的修持，所以它被称为叫做三要义的教授。 དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཁྲིད་ཡིག་འདི་ནང་ལོགས་ལ་ཡང་ད་ལྟ་དེ་གྲུབ་ཆེན་མི་ཏྲ་ཛོ་ཀིས་མཛད་པའི་སྙིང་པོ་དོན་གསུམ་གྱི་རྩ་ཚིག་དེ། རྩ་བའི་ཚིག་དེ་བཞག་གནང་ཡོད་མ་རེད། ལྟ་སྒོམ་སྤྱོད་གསུམ་གྱི་རྩ་ཚིག་དེ་མ་གཏོགས་རྩ་ཚིག་ཆ་ཚང་བཞག་གནང་མི་འདུག། ད་ཡིན་ནའི་དེ་རིང་འདི་ལ་ཡང་ང་ཚོས་རྩ་ཚིག་དང་སྦྱར་ནས་ཞུས་པ་ཡིན་པས་ན་ཏོག་ཙམ་ཡག་པོ་རུ་ཆགས་མེད་འགྲོ་བསམ་དྲན་གྱི་འདུག། 那么在第八世法王的这一部教言，就是我们用的这样一个文章当中呢，它并没有完整的收录这个由亲友瑜伽士他所写的全文，这个三要义的全文，它只有收录其中的渐修行的主颂的部分。所以我想这一次课程的时候，我会讲解整个三要义的所有的主颂，配合来讲解是更好的。 ད་དེ་ལ་ཡང་རྩ་ཚིག་འདི་ཞུ་བར་བྱས་པ་ལ་ཡང་རྩ་ཚིག་འདི་ལ་ཡང་སྡེ་ཚན་རུ་གསུམ་དུ་ཕྱེ་ནས་དེ་ག་རྩ་ཚིག་འདི་འཆད་པར་བྱས་པ་ལ་ཡང་དོན་རྣམ་པ་གསུམ་གྱི་སྒོ་ནས་འཆད་ཐབས་གསུམ་གྱི་སྒོ་ནས་འཆད་ཡ་ཞིག་རེད། ད་དང་པོ་འདི་མདོར་བསྟན་པ་བྱས། གཉིས་པ་འདི་རྒྱས་པར་བཤད་པ་བྱས། གསུམ་པ་འདི་ཨ་ནི་ཅིག་ལྟ་སྒོམ་སྤྱོད་གསུམ་གྱི་མན་ངག་གི་མཇུག་བསྡུ་བ་འདི་གསུམ་ཡིན་པ་རེད། 那么这一部三要义的教授呢，它主要分为总说，再来是广说的部分。总说的部分就谈到这三个要义的内容，那么广说的部分就细说这三个要义的内容，最后会以渐修行做结尾。 ཕྱི་མ་ལྟ་སྒོམ་སྤྱོད་གསུམ་གྱི་མན་ངག་སྐོར་དེ་རྒྱས་བཤད་ཞིབ་རྒྱས་བཤད་ག་རེ་རྒྱས་པར་བཤད་པར་བྱས་བྱས། ད་སྤྱིར་བཏང་དེ་ཁྲིད་ཡིག་དེ་ལ་ཤོག་གྲངས་ཕལ་ཆེར་19་ཙམ་ཡོད་པ་འདྲ། ཡིན་ན་དེའི་ནང་ནས་ད་ཤོག་གྲངས་གཅིག་ཙམ་མ་གཏོགས་གཞན་དག་ཚང་མ་ལྡེབ་གྲངས་ཟེར་བ་འདྲ། ལྡེབ་གྲངས། བོད་པའི་རྩིས་སྟངས་ཀྱི་ལྡེབ་གྲངས་དེ་19་ཙམ་ཡོད་པ་འདྲ། དེའི་ནང་ད་ལྡེབ་གྲངས་གཅིག་མ་གཏོགས་གཞན་དག་ཚང་མ་ཕལ་ཆེར་ད་ལྟ་སྒོམ་སྤྱོད་གསུམ། ལྟ་སྒོམ་སྤྱོད་གསུམ་གྱི་མན་ངག་དང་འབྲེལ་བསྡད་པ་གཅིག་རྐྱང་རྐྱང་རུ་ཆགས་རེད་དེ་ཤག། དེའི་ནང་ནས་ཀྱང་ལྟ་བ་དང་། ལྟ་བའི་སྐོར་ལ་ཡང་མ་ཅིག་ག་རེ་འབྲེལ་བ་ཡོད་བསྡད་པ་རྐྱང་རྐྱང་ཆགས་དེ་ཤག། 所以在第八世法王的他的这一部这个教言当中呢，他主要总共有大概19页，那么其中除了一页之外，其他大部分都是在讲解这个渐修行的口诀哦，就是整个亲友瑜伽士所写的三要义的主颂当中的最后一个部分，也就是所谓的以渐修行口诀的做结尾的这样的最后一个章节。 ད་ལྡེབ་གྲངས་གཅིག་གཉིས་ཀྱི་རེད། ད་ལྡེབ་གྲངས་གཅིག་གཉིས་ད་དེ་ཤེས་པ་དེ། ད་དེ་ལ་ཡང་དེ་རིང་ཡིན་དུས་ཙང་ན་ད་སྡེ་ཚན་གསུམ་ཡོད་པ་ཡིན་དུས་དང་པོ་མདོར་བསྟན་པ་དེ་རེད། མདོར་བསྟན་པའི་རྩ་ཚིག་དེ་ལ་ཡང་། ཚེ་འདིར་རྒྱུན་གྱི་ཡི་དམ་བསྒོམ། འཆི་ཁར་འཕོ་བའི་གདམས་ངག་བསྒོམ། བར་དོར་བསྲེ་བ་བསྒོམ་བྱ་སྟེ། རྒྱུན་དུ་བསྒོམ་པ་ཀུན་གྱི་གནད། རྩ་ཚིག་ནས་འདི་གསུངས་ཡོད་པ་རེད། 所以在三要义教授当中呢，有总说、广说，还有最后的结行。那在总说里面的偈文是：此生持续修本尊，死时修持破瓦法，中阴修持和合法，一切要义为续修。 ད་འདིའི་ནང་གི་ཚིག་རྐང་དང་པོ་དེ་གིས་ཚེ་འདིའི་ཉམས་ལེན་སྟོན་པ་བྱས། ཚིག་རྐང་གཉིས་པ་དེ་གིས་འཆི་ཁའི་ཉམས་ལེན་སྟོན་པ་བྱས། ཚིག་རྐང་གསུམ་པ་དེ་གིས་བར་དོའི་ཉམས་ལེན་སྟོན་པ་བྱས། ཚིག་རྐང་བཞི་པ་དེ་ཐམས་ཅད་ལ་སྦྱར་དགོས་པ་ཡིན་པ་རེད། ཐམས་ཅད་ལ་ད་ཅིག་ཚེ་ཉམས་ལེན་གོང་གི་ཉམས་ལེན་གསུམ་པོ་ཐམས་ཅད་ལ་སྦྱར་དགོས་པ་ཡིན་པ་རེད། 所以这四个句子呢，分别第一个谈到的就是此生的修持方法，第二句谈到的是死亡时候的修持方法，第三句谈到的是中阴的时候，再来第四句谈到的是一切时候的要义，一切时候要做的修持方法。 ད་སྤྱིར་བཏང་གི་འཆི་ཁའི་གི་ཉམས་ལེན་འཕོ་བ་དང་། ད་ག་ནང་བཞིན་གྱི་བར་དོའི་གི་ཉམས་ལེན་བསྲེ་བ་གཉིས་པོ་དེ་སྤྱིར་བཏང་བྱས་ན་འཆི་ཁ་དང་བར་དོ་ལ་དགོས་པའི་ཉམས་ལེན་ཡིན་པ་ཡིན་ན་ཡང་། འཆི་ཁ་དང་བར་དོའི་གནས་སྐབས་སུ་རང་གིས་ཇི་ལྟར་འདོད་པ་ནང་བཞིན་གྱི་ཕན་ཐོགས་པ་ཞིག་ཡོང་བ་ལ་ཡ། ད་ལྟ་རང་ནས་ཉམས་སུ་ལེན་པ་ཅིག་དགོས་ཀྱི་རེད། མ་གཏོགས་པའི་ད་ལྟ་ནས་ཉམས་ལེན་རྩ་ནས་མ་བྱས་པ་ཡིན་པ་ན་འཆི་ཁ་དང་བར་དོ་ལ་ཡ་ཉམས་ལེན་དེ་ཅིག་ཕན་ཐོགས་ཡོང་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནི་དེ་འདྲ་བའི་ཉམས་སུ་ལེན་ཚུལ་དེ་ཡང་དེ་ནས་ཉི་མ་གཅིག་ལ་ཡ་ཉམས་ལེན་ཤུགས་དྲག་པོ་རུ་བྱས། ཡང་ཉི་མ་གཅིག་ལ་ཡང་ཉམས་ལེན་ཤུགས་ཞན་པ་རུ་བྱས། དེ་འདྲ་མ་ཡིན་པ་ཆུ་བོའི་རྒྱུན་བཞིན་དུ་ཉམས་སུ་ལེན་དགོས་རེད། དེ་ནི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རྒྱུན་དུ་བསྒོམ་པ་ཀུན་གྱི་གནད་གསུང་བའི་རྒྱུ་མཚན་དེ་ཡིན་པ་རེད། 我们看到，在这四句当中，其中的第二、第三句谈到的是死亡的时候，还有在中阴的时候的修持方法。但是教言里面告诉我们说呢，其实，要能够在死时，还有在中阴的时候能够做修持，你就必须在今生就要先开始准备，就要在今生当中先做好好的修持，才有可能在死亡的时候或中阴的时候才能够修得好哦。那不仅是这个样子，第四句在告诉我们说，一切要义为续修。这个意思是说，我们不应该是今天修一修，明天又不修，或者说今天修很多，然后明天只修一点点，不能够这个样子，而是应该要持续的修持，就像是持续的水流不断一般的，去做修持，这个就是一切时候的要义。所以说，一切的要义为续修，持续的修持。 ད་འདི་ཡི་མདོར་བསྟན་པ་དེ་གྲུབ་པ་བྱེད། ད་རྒྱས་པར་བཤད་པ་དེ་ལ་ཡ། ད་ཚེ་འདི་ཡི་ཉམས་ལེན་གྱི་སྙིང་པོ། རྒྱུན་གྱི་ཡི་དམ་བསྒོམ་པ། འཆི་ཁའི་ཉམས་ལེན་གྱི་སྙིང་པོ། འཕོ་བ་བསྒོམ་པ། བར་དོའི་ཉམས་ལེན་གྱི་སྙིང་པོ་བསྲེ་བ་བསྒོམ་པ། དེ་ད་དོན་རྣམ་པ་གསུམ་གྱི་སྒོ་ནས་རྒྱས་པར་བཤད་པ་ཡིན་པ་རེད། ད་དེ་ཡང་དང་པོ་དེ་ཚེ་འདིའི་ཉམས་ལེན་གྱི་སྙིང་པོ་རྒྱུན་གྱི་ཡི་དམ་བསྒོམ་པ་ཡིན་པ་རེད། 接下来呢是广说的部分，广说的部分分为三个，也就是谈到此生的时候的修持方法是修持本尊，死亡时候的修持方法是破瓦法，中阴的时候是修和合法。所以这三个部分会仔细的做广说。那么第一个谈到的是此生的修持的方式。ཚེ་འདིའི་ཉམས་ལེན་གྱི་སྙིང་པོ་རྒྱུན་གྱི་ཡི་དམ་བསྒོམ་པ་དེ་ལ་ཡང་རྩ་ཚིག་གི་ནང་ལོགས་ལ་ཡང་། མི་རྟག་སྡུག་བསྔལ་དྲན་བྱས་ནས། སྙིང་རྗེ་ཆེན་པོ་རབ་བསྐྱེད་དེ། སྤྱི་བོར་བླ་མ་སྙིང་གར་ལྷ། རང་སེམས་སྐྱེ་མེད་བསྒོམ་པར་བྱ། ཅེས་ཤོ་ལོ་ཀ་གཅིག་གསུངས་ཡོད་པ་རེད། 那么在此生的修持上来讲，它有一个偈言，那么也就是忆持无常与痛苦，生起广大之悲心，头顶上师心本尊，观修自心为无生，有这样的一个偈言，谈到了此生的修持方法。 ད་ཤོ་ལོ་ཀ་འདིའི་ནང་ལོགས་ལ་ཚིག་རྐང་བཞི་ཡོད་པ་རེད། ཚིག་རྐང་རེ་རེ་གི་ཨ་ནི་ག་རེ་ཞུ་བ་ད། ཚེ་འདིའི་ཉམས་ལེན་གྱི་ག་རེ་ཞུ་བ་ཉམས་ལེན་བྱེད་པའི་ཐབས་སམ་མན་ངག་སྟོན་པ་ཡིན་པ་རེད། དང་པོ་འདི་ཚིག་རྐང་དང་པོ་འདི་གིས་རྐྱེན་བསྐུལ་མ་འདེབས་པའི་མན་ངག་སྟོན་གྱི་ཡོད་རེད། ཚིག་རྐང་གཉིས་པ་འདི་གིས་རྒྱུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་མན་ངག་སྟོན་གྱི་ཡོད་རེད། ཚིག་རྐང་གསུམ་པ་འདི་གིས་བླ་མ་ཡི་དམ་ལ་གསོལ་བ་འདེབས་པའི་མན་ངག་སྟོན་གྱི་ཡོད་རེད། ཚིག་རྐང་བཞི་པ་འདི་གིས་ད་ངོ་བོ་རང་སེམས་སྐྱེ་མེད་དུ་བསྒོམ་པའི་མན་ངག་སྟོན་གྱི་ཡོད་རེད། དེ་བཞི་པོ་འདི་གིས་མན་ངག་དེ་བཞི་པོ་འདི་གིས་གང་ལྟར་ད་ཅིག་ཚེ་འདིའི་ཉམས་ལེན་གྱི་ད་སྙིང་པོ་རྒྱུན་གྱི་ཡི་དམ་བསྒོམ་པའི་མན་ངག་ཆ་ཚང་བ་ཅིག་བསྟན་པ་ཡིན་པ་རེད། 那么这四个句子，就是这个偈言当中呢的四个部分，谈到的就是我们在一生当中，在此生当中能够做的主要的修持。那么第一个句子谈到的是一个缘，这个缘是能策励我们修持的，所以它也叫做缘策励之口诀哦。那就是要忆持无常跟痛苦。第二个是因，那么这是指生起菩提心的一个口诀。第三个是要祈请上师跟本尊的一个口诀。再来第四个是本质上来说是要观修自心无生之口诀，是这四个部分。有了这四个部分，可以说你就完整的包含了一生当中该做的这个修持的要义了。 དེ་ལ་ཡང་ཐོག་མར་རྐྱེན་བསྐུལ་མ་འདེབས་པའི་མན་ངག་ད་རྐྱེན་བསྐུལ་མ་འདེབས་པའི་མན་ངག་དེ་ལ་ཡང་། དེ་ལྟ་སྟེ་མི་རྟག་སྡུག་བསྔལ་དྲན་བྱས་ནས་གསུངས་ཡོང་དུས་ཙང་ནས། ང་ཚོ་སྒོམ་པའི་གནས་སྐབས་ལ་ཡ། ཨ་ནི་ཁོ་རང་ཅིག་ག་རེ་ཞུ། སོ་སོར་ཁ་བྲལ་ནས་མི་རྟག་དྲན་བྱས་ནས། སྡུག་བསྔལ་དྲན་བྱས་ནས་བྱས་བྱས་སྦྱར་བ་ཡིན་པས་ན། ཡག་པོ་ཡོང་གི་རེད་གསུངས། ག་རེ་ཟེར་ན། མི་རྟག་དྲན་བྱས་ནས་ལབ་ཡོང་དུས་ཙང་ནས་ཚེ་འདི་ལ་ཞེན་པ་ལྡོག་པའི་ཆེད་དུ། ཨ་ནི་ནམ་འཆི་ཆ་མེད་འཆི་བ་མི་རྟག་པ་སྒོམ་པ་དེ་བྱས། དེ་ནས་སྡུག་བསྔལ་དྲན་བྱས་ནས་གསུངས་ཡོང་དུས་ཙང་ནས་འཆི་བ་ཕྱི་མ། ཚེ་རབས་ཕྱི་མ་ལ་འཁོར་བ་མཐའ་དག་ལ་སྡུག་བསྔལ་གྱི་རང་བཞིན་དུ་ཤེས་པའི་སྒོ་ནས། ག་རེ་ཞུ་ད་ཅིག་འཁོར་བ་ལ་ཞེན་པ་ལོག་ནས་འཁོར་བ་ལ་ཐར་འདོད་ཀྱི་བློ་བཅོས་མ་མ་ཡིན་པ་སྐྱེ་བའི་ཐབས་བསྟན་གྱི་ཡོད་པ་རེད། 第一句里面就谈到鼓励我们、策励我们修持的一个口诀，也就是要忆持无常与痛苦。而在观修的时候，我们应该将它分开的做观修，这是很好的。也就是你要忆持无常，然后同时要另外要忆持痛苦，分开的做观修哦。因为它两者的作用是不同的。当你深刻的总是去记忆、去修持无常的话，那么它能够帮助你断除此生的贪着，也就是随时忆持说啊，会死亡，何时会死不一定呀，这样子，就是能够断除此生的贪着。那思维痛苦的话，能够断除来生还有一切轮回的贪着。也就是帮助你升起真实的想要从轮回中出离的这样的一种心。所以第一个，这是鼓励，一生当中能够鼓励你、策励你修持的口诀是什么呢？就是要忆持无常，还有要忆持痛苦，这是修持的一个缘，所以叫缘，助缘策励之口诀。 སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་བློ་སྦྱོང་བའི་ཚུལ་དེ་སྟོན་གྱི་ཡོད་པ་ཡིན་པ་འདྲ། 所以这两个观修呢，观修无常跟痛苦，分别就是下士道还有中士道的修持者们的修持方法。 ད་དེ་ནས་གཉིས་པ། སྙིང་རྗེ་ཆེན་པོ་རབ་བསྐྱེད་དེ་གསུང་ཡག་ཚིག་རྐང་གཉིས་ཀ་གཉིས་པ་དེ་གིས་ག་རེ་སྟོན་གྱི་ཡོད་པ་རེད་ཟེར་ན། ཅིག་ག་རེ་རེད། རང་ཉིད་འཁོར་བ་ལས་ཐར་བ་ཙམ་དོན་དུ་མི་གཉེར་བ། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་འགན་དེ་ཅིག་འགན་ཁུར་བྱས། དེ་འདྲའི་གི་འགན་ཁུར་བའི་ཐོག་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཡ། ད་དེ་ཡིན་པ་རེད། ད་འདི་གི་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ལ་བློ་སྦྱོང་བའི་ཚུལ་དེ་བསྟན་པ་ཡིན་པ་འདྲ། 接着第二句呢是说，应，也就是生菩提心的一个口诀。那它的句子是生起广大之悲心。所以不仅仅是思维无常跟痛苦，自己出离轮回而已，而且你要承担起要利乐一切的众生，你要发起殊胜的菩提心，并且行持广大的菩萨行。那这个呢，就是上士夫的修持方法。 ད་བྱང་ཆུབ་ག་རེ་རེད་ཅིག་བྱང་ཆུབ་ཀྱི་སེམས་སྦྱོང་ཡག་གི་སྦྱོང་ཡག་ལ་ཡ་ད་ག་ད་ནམ་རྒྱུན་ཚང་མས་མ་གཞི་མཁྱེན་གྱི་ཡོད་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཡག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཡག་དེ་འདྲས་ཀྱི་ད་ག་ད་བྱང་ཆུབ་ཀྱི་སེམས་སྦྱོང་བའི་ཚུལ་གཉིས་གསུང་གི་ཡོད་རེད། སྤྱིར་བཏང་ད་བྱང་ཆུབ་སེམས་སྦྱོང་བའི་ཐབས་མང་པོ་ཅིག་ཡོད་ཀྱི་རེད། ད་ཡིན་ནའི་ཡོངས་གྲགས་རུ་ཅིག་ནམ་རྒྱུན་དེ་གསུང་གི་གཉིས་གསུང་གི་ཡོད་རེད། ད་དེ་གའི་དེ་ག་ད་མདོར་ན་ཅིག་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཁོ་སོ་སོའི་གི་བློ་རིམ་གྱིས་པའི་སྦྱོང་བརྡར་བྱས་ནས་རིམ་པས་བཞིན་དུ་བློ་ག་རེ་ཟེར་ད་ཅིག་རྒྱ་སྐྱེད་དེ་འདྲ་ཅིག་ཡོང་དགོས་ཡ་ཆེན་པོ་ཡིན་དུས་ཙང་ནས་ད་དེ་སྦྱོང་བརྡར་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། 那么谈到菩提心的修持哦，这种练习呢，方法，我相信大家都已经很熟悉了。那一般来讲，我们会说修持菩提心的方式主要有两种，一种就是七重因果教授，再来一个就是自他交换的观修方法。那当然，修持菩提心来讲，它的方式是很多的，但总归来讲就是这两种啊。同时，修持菩提心它真的非常的重要，所以一个行者你要次第次第的，不停的修持，让你的菩提心逐渐逐渐的开展啊，这是非常重要。所以练习是很重要，要不断的去练习菩提心。 ད་དེ་ནས་གསུམ་པ་འདི། སྤྱི་བོར་བླ་མ་སྙིང་གར་ལྷ། ད་དེ་གི་ཐབས་བླ་མ་ཡི་དམ་ལ་གསོལ་བ་འདེབས་པའི་མན་ངག་དེ་བསྟན་པ་ཡིན་པ་རེད། 再来第三句呢，说是头顶上师，心间为本尊哦。那么这个就是一个祈请上师本尊的一个口诀。 ད་གོང་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད་ཚོགས་གཉིས་ག་རེ་ཟེར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨ་ནི་ད་ཅིག་ག་རེ་ཟེར། ཚོགས་གཉིས་མཐར་ཕྱིན་ནས་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་མིན་ན། ཨ་ནི་ཅིག་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ནུས་པ་ཅིག་ཡོང་གི་རེད། དེ་ཡིན་པ་ཡིན་ན་ཡང་ད་ལྟ་རང་ཉིད་ལ་དེ་ལྟ་བུའི་ནུས་པ་མེད་པ་ཡིན་པ་རེད། ནུས་པ་མེད་པ་ཡིན་ན་ཡང་ད་ག་ཚོད་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱིས་ད་ག་ད་ཅིག་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱིས་བས་མནར་བསྡད་པ་དེ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་སྐྱེས་ནས། འདི་ལས་སྐྱོབ་པའི་ནུས་པ་ད་ལྟ་རང་ད་ལྟ་རང་ལ་ཡ་ཅིག་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་ཅིག་ད་ལྟ་རང་ལ་ཡ་བས་བྱུང་ན་ཅི་མ་རུང་། སྐྱོབ་པའི་ནུས་པ་ཅིག་ཅིག་ག་རེ་ཞུ་རེད། མེད་ཐབས་མེད་རེད་འདུག་བསམ་པ་རེད། དེ་འདྲ་ཅིག་གིས་ག་རེ་ཞུ་རེད། ད་ཅིག་བཟོད་གླགས་མེད་པའི་གི་ག་རེ་ཞུ་སེམས་རུ་སྐྱེས་ནས། དེ་ནས་དེ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་དང་བསྐལ་བཟང་གི་སངས་རྒྱས་སྟོང་ལ་ཡར་བའི་ཞུ་བ་ཕུལ་ནས། ད་དེ་དག་ཐམས་ཅད་ཀྱིས་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་རུ། དེ་འདྲས་ཀྱི་ད་ཅིག་གསོལ་བ་བཏབ་པའི་སྒོ་ནས། ད་ད་གིན་གོང་དུ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཁྲིད་ཡིག་ནང་ལ་གསུངས་པ་ནང་བཞིན་གྱི་ད་ལྷ་དང་བླ་མ་དེ་ཚོ་སྒོམ་དགོས་པ་ཡིན་པ་རེད། 那這個部分呢，就是要觀修上師，還有要觀修本尊。那麼最主要是因為我們在之前發起了殊勝的菩提心，那麼有了殊勝的菩提心，那也發願說要利益一切眾生，遠離痛苦，脫離輪迴，得到究竟的佛果。同時要圓滿兩種資糧等等，但是我們現在並不具備這樣的一個力量哦。但是也由於你的這種強大的一個菩提心的升起，你真的思維到輪迴眾生的痛苦，尤其他們在惡道當中的各種的痛苦的時候，你是非常於心不忍。所以你這種強烈的我馬上要去利益他們，馬上要幫助他們的這種大悲心升起的時候，你就會很希望說，我現在就具有幫助他們的力量。你會覺得說，如果我現在就能幫得到、幫得上忙有多好啊！我一定現在就要有這樣的力量的心會升起，但是你卻還不具備這樣的力量，所以在這裡接下來要向上師、本尊祈請。所以這裡提到要向觀音菩薩，還有賢劫千佛祈求他的加持等等，這個在剛剛第八世法王的教言當中就有提到這一段哦，要向觀音菩薩還有賢劫千佛做祈請，要觀想他們等等，就是這樣的用意。 ད་དེ་རྩ་ཚིག་ནང་ལོགས་ལ་ཡ་སྤྱི་བོར་བླ་མ་སྙིང་གར་ལྷ་གསུངས་འདུག་བ། ད་དེ་རིང་དུས་ཙང་ནས་སྤྱི་བོ་ལ་བླ་མ་སྒོམ་སྟངས་དེ་ག་འདྲ་རེད་ཟེར་ན། རང་གི་སྤྱི་བོ་ལ་ཡ་ཨ་ནི་ཤེལ་གྱི་མཆོད་རྟེན་དཀར་པོ། ཤེལ་གྱི་མཆོད་རྟེན་དཀར་པོ། ག་རེ་ད་ཅིག་བཀྲ་ཤིས་སྒོ་མང་གི་མཆོད་རྟེན་ཟེར་ད་སྒོ་མང་པོ་ཡོད་དེ། ད་འདི་གི་མཆོད་རྟེན་བཀྲ་ཤིས་སྒོ་མང་གི་མཆོད་རྟེན་ཅིག་སྒོམ། ཡིན་ན་འདི་སྒོ་དེ་སྒོ་སྟོང་ཕྲག་ཡོད་དེ་ལ་དེ་འདྲས་ཀྱི་བཀྲ་ཤིས་སྒོ་མང་གི་མཆོད་རྟེན་ཅིག་སྒོམ། དེའི་དབུས་ལ་ཡ་རིན་པོ་ཆེའི་ཁྲི་དང་པདྨ་དང་ཟླ་བའི་གདན་ཡོད་པ་བྱས། དེའི་སྟེང་དུ་ད་རང་གི་དཔལ་ལྡན་རྩ་བའི་བླ་མ། ད་སྐབས་འདི་ལ་ཡ་རང་གི་ངོ་བོ་ནི་དཔལ་ལྡན་རྩ་བའི་བླ་མ་ཡིན་པ་བྱས། རྣམ་པ་ནི་རྗེ་བཙུན་མགོན་པོ་ཚེ་དཔག་མེད། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། ག་རེ་ད། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས་བསྡད་པ། ཕྱག་གཉིས་མཉམ་བཞག་མཛད་བསྡད་པ། དེའི་སྟེང་དུ་ཨ་ནི་ལྷུང་བཟེད་ཡེ་ཤེས་ཀྱི་བདུད་རྩིས་གང་བསྡད་པ་དེ་འདྲ་ཅིག་ད་ཅིག་ཆོས་གོས་རྣམ་གསུམ་དང་ལྡན་པ་དེ་འདྲ་ཅིག་གསལ་བཏབ་དགོས་རེད། 那在這裡呢，就像提到說要觀想頂上呢是上師，所以觀想的內容呢，就是第八世法王教言裡面提到的。這時候在你的頭頂上有一個白色的水晶塔，這個塔呢，它被稱為叫扎西果芒，意思就是吉祥多門的一個塔。那這裡說它有1000個門，那麼在這個塔的正中央就有一個寶座，寶座上面有蓮花，蓮花上面有月輪，月輪上端坐著的就是具德的上師。那本質就是我們的上師，而外顯的相是長壽佛，所以他的樣子是長壽佛的樣子，他是金剛跏趺坐的，然後是手持定印，手持的定印之上呢，上面捧著一個盛滿甘露的一個寶瓶，一個缽盂，對不起，是盛滿一個甘露的缽盂這樣子。 ད་མཆོད་རྟེན་དེ་ལ་སྒོ་སྟོང་ཕྲག་ཡོད་པ་བྱས། བཀྲ་ཤིས་སྒོ་མང་ཡིན་ཙང་སྒོ་སྟོང་ཕྲག་ཡོད་པ་བྱས། སྒོ་དེ་གའི་དེ་པའི་ཁ་ཕྱེ་བའི་རྣམ་པ་བྱས། སྒོ་དེ་ཕྱེ་བའི་རྣམ་པ་ཅིག་ཡོད་པ་བྱས། དེ་ཚོའི་རེ་རེ་ནང་ལོགས་ལ་ཨ་ནི་བསྐལ་བཟང་གི་སངས་རྒྱས་རེ་རེ་བཞུགས་པ་དེ་མདོར་ན་བསྐལ་བཟང་གི་སངས་རྒྱས་སྟོང་དེ་ཨ་ནི་བཞུགས་པའི་མོས་པ་བྱས། 那么这个塔它被称为叫做扎西果芒吉祥多门塔，它的门呢有1000个，每个门呢都是开着的，而因为有1000个门，这当中就刚好有衔接的千佛，就在每一个门当中呢就端坐着一尊佛。 ད་བསྐལ་བཟང་གི་སངས་རྒྱས་སྟོང་གི་ད་ག་རེ་ཞུ་སྐུ་མདོག་ཕྱག་མཚན་འདྲ་བོ་ག་འདྲས་སྒོམ་དགོས་རེད་ལབ་ཡིན་མིན་ན། ཕལ་ཆེར་ཤར་ཕྱོགས་ཤར་གྱི་ཕྱོགས་ལ་ཡོད་བསྡད་པའི་སངས་རྒྱས་ཐམས་ཅད་དེ་རྣམ་པར་སྣང་མཛད་ཀྱི་རྣམ་པ་ཡིན་བསྡད་པ། རྣམ་པར་སྣང་མཛད་ཀྱི་ག་རེ་ཞུ་ད་ཅིག་རྣམ་པ་སྐུ་མདོག་དཀར་པོ། ཨ་ནི་ཅིག་ཕྱག་རྒྱ་དེ་ཚོ་ཡིན་ན་ཡང་བྱང་ཆུབ་མཆོག་གི་ཕྱག་རྒྱ་ཟེར་བ། བྱང་ཆུབ་མཆོག་གི་ཕྱག་རྒྱ་མཛད་བསྡད་པ། ཨ་ནི་ལྷོ་ཕྱོགས་ལ་ཡོད་པ་དེ་དག་ཐམས་ཅད་སངས་རྒྱས་རིན་ཆེན་འབྱུང་གནས་ཀྱི་རྣམ་པ་སྐུ་མདོག་སེར་པོ་དང་། ད་ག་ནང་བཞིན་གྱི་མཆོག་སྦྱིན་མཉམ་བཞག་མཆོག་སྦྱིན་མཉམ་བཞག་མཛད་བསྡད་པ། ད་དེ་ནས་ནུབ་ཕྱོགས་པ་ཐམས་ཅད་སངས་རྒྱས་སྣང་བ་མཐའ་ཡས་ཀྱི་རྣམ་པ་སྐུ་མདོག་དམར་པོ། མཆོག་སྦྱིན་མཉམ་བཞག་མཆོག་སྦྱིན། དེ་ཡ་ང་རང་འཁྲུག་རོ་འཁྲུག་རོ་བྱེད་དུ་ད། ད་ངས་འདི་ལབ་ད། འདི་ལབ་ད། ང་རང་འཁྲུག་རོ་འཁྲུག་རོ་བྱེད་དགོས་ད། 那么这衔接千佛，他们的样子是什么样子？他们拿着的是什么法器，或者有什么样的手印呢？我们可以这样子来想哦，在东方这个塔，它在东方的那一面的所有的门里面的佛呢，你可以想说他们的样子呢，就如同大日如来，是身体都是白色的，同时都手印是菩提的尊胜手印。再来南方那一面的所有的门的佛呢，他们都像宝生佛的样子是一样的，是黄色，手持胜施印。 མཆོག་སྦྱིན་མཉམ་བཞག་ཡིན་པ་འདྲ། མཆོག་སྦྱིན་མཉམ་བཞག་མཛད། ད་དེ་ནས་ནུབ་ཕྱོགས་པ་ཐམས་ཅད་ནི་སྣང་བ་མཐའ་ཡས་ཀྱི་རྣམ་པ་བྱས། ཨ་ནི་མཉམ་བཞག་མཛད་བསྡད་པ། སྐུ་མདོག་དམར་པོ། ཨ་ནི་བྱང་ཕྱོགས་པ་ཐམས་ཅད་ནི་ཨ་ནི་དོན་ཡོད་གྲུབ་པའི་རྣམ་པ་བྱས་སྐུ་མདོག་ལྗང་གུ། ཨ་ནི་སྐྱབས་སྦྱིན་མཉམ་བཞག་སྐྱབས་སྦྱིན་མཉམ་བཞག་མཛད་བསྡད་པ་རེད། དེ་འདྲ་ཅིག་སྒོམ་དགོས་མེད་འགྲོ། དེ་འདྲ་ཞིག་ཡིན་ས་རེད། 接着是西方那一面的所有的门当中的佛呢，样子都像是无量光佛，身体红色，手持定印。北方的都是成为不空成佛、成就佛的样子，是绿色，手持的是施护印。 ད་མ་གཞི་དེ་ཕྱག་རྒྱ་དེ་ད་ལྟ་ཡག་པོ་ཞིག་དྲན་གྱི་མི་འདུག་ཡིན་ནའི་རྗེས་ལ་ཞུ་ཆོག་ཞིག་ད་གང་ལྟར་ག་རེ་ཡིན་ནི་མིན་ནའི་ཅིག་ཤར་ལྷོ་ནུབ་བྱང་གི་ཤར་ཕྱོགས་སུ་ད་ཅིག་ཤར་ལྷོ་ནུབ་བྱང་དེ་ཨེ་ནས་ཅིག་ང་ཚོས་རྒྱལ་བ་རིགས་ལྔའི་གི་སྐུ་མདོག་ཕྱག་མཚན་དང་མཚུངས་པ་བསྒོམ་བཞག་ན་འགྲིག་གི་ཡོད་རེད། 那这里的手印哦，我不太确定是不是这几个手印，那之后可能再确认一下。但是重点是，你可以观想在这四方东南西北，它的佛的样子就分别可以像是五方佛的那样子就可以了。 ད་དེ་ནས་མཆོད་རྟེན་གྱི་བུམ་པ་ཟེར་ཡོད་པ་དང་མཆོད་རྟེན་གྱི་བུམ་པའི་གི་སྟེང་གི་ནམ་མཁའ་ལ་ཡ། བཀའ་བརྒྱུད་ཀྱི་བླ་མ་དང་སངས་རྒྱས་བྱང་སེམས་དང་ཉན་རང་ལ་སོགས་པ་ད་གང་ལྟར་ཅིག་ག་རེ་ཞུ་ད་ཅིག་སྐྱབས་ཡུལ་ཚོགས་ཞིང་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་ཅིག་དེ་འདྲ་ཅིག་བསྒོམས་ན་ཕལ་ཆེར་འགྲིག་གི་ཡོད་པ་རེད། ད་དེ་གི་སྤྱི་བོ་ལ་བླ་མ་བསྒོམ་པའི་ཚུལ་དེ་དེ་འདྲ་ཡིན་པ་རེད། 那么接着呢，依照八十房的教言内文中提到，在观想在这样一个塔上呢，它又有无量的这些佛菩萨，无量的上师，所以你可以想说，就是一切的皈依境的佛菩萨们，还有福田境都在上面。这个呢，就是这一句说，头顶上师哦的内容，就是要观想上师在头顶。 ད་དེ་ནས་རང་གི་སྙིང་དེ་པདྨ་དཀར་པོ། ད་ཁ་ཤས་ན་ཁྲིད་ཁ་ཤས་ན་པདྨ་དམར་པོ་གསུང་གི་ཡོད་རེད། ཡིན་ནའི་མི་བསྐྱོད་དུ་ཁྲིད་ན་པདྨ་དཀར་པོ་གསུངས་ཤག་པདྨ་དཀར་པོ་ཅིག་འདབ་མ་སྟོང་དང་ལྡན་པ་ཁ་བྱེ་བསྡད་པ། ཁ་བྱེ་བའི་རྣམ་པ། ཁ་བྱེ་ཁ་མ་འགྲོ་ཅིག་ཁ་བྱེ་ཁ་མ་ཟེར་ད་ལྟ་རང་ཁ་བྱེ་བའི་རྣམ་པ་འདི་འདྲ་ཅིག་ཡོད་པ་བྱས། དེའི་སྟེང་དུ་ཐུགས་རྗེ་ཆེན་པོ། ད་དེའི་དེ་ཐུགས་རྗེ་ཆེན་པོ། སྐབས་འདི་ལ་ཡང་ཁ་སར་པ་ཎི་སྒོམ་དགོས་སོང་། ཐུགས་རྗེ་ཆེན་པོ་ཁ་སར་པ་ཎི། ཞལ་གཅིག་ཕྱག་གཉིས་པ། ཕྱག་གཡས་པས་ཅིག་ཞབས་གཉིས་བརྐྱང་བསྐུམ་གྱིས་བཞུགས་བསྡད་པ། བརྐྱང་བསྐུམ་བྱས་ནས་བཞུགས་བསྡད་པ། ཨ་ནི་ཕྱག་གཡས་པས་ཀྱི་མཆོག་སྦྱིན་གྱི་ཕྱག་རྒྱ། དེའི་རྩེ་ལས་ཡེ་ཤེས་ཀྱི་བདུད་རྩི་བབས་བསྡད་པ། གཡོན་པས་ཀྱི་གཡོན་པས་ཀྱི་ད་གར་པདྨ་དཀར་པོ་སྙན་གྱི་ཐོག་ཐད་དུ་ཁ་ཕྱེ་བསྡད་པ། པདྨ་དཀར་པོའི་ཡུ་བ་ནས་འཇུས་ཏེ་ཨ་ནི་དེ་མེ་ཏོག་དེ་སྙན་གྱི་ཐད་དུ་ཁ་ཕྱེ་བསྡད་པ། དེ་ཨ་ནི་དེ་ཐུགས་ཀ་ལ་ཡ་འཇུ་ས་དེ་ཐུགས་ཀ་ནས་སྙན་མཐེབ་སྲིན་སྦྱར་ནས་ཨ་ནི་ཡུ་བ་དེ་ཐུགས་ཀ་ནས་འཛིན་པའི་ཚུལ་བྱས་ཡིན་ན་ད་མེ་ཏོག་དེ་སྙན་གྱི་ཐད་དུ་ཁ་ཕྱེ་བསྡད་པ་དེ་འདྲ་ཅིག་སྒོམ་དགོས་རེད། ད་དེ་གི་སྙིང་ག་ལ་ཡི་དམ་སྒོམ་པའི་ཚུལ་དེ་ཡིན་པ་རེད། 接着呢，这里谈到说要心本尊哦，这就是说头顶要观想是上师，而在心间要观想着本尊。那么在回到八事坊的教言当中，这一段的观想呢，就是观想在心间有一个白色的莲花，在其他的教本会提到是红色的莲花，但八事坊提到是白色的。那这个莲花呢，它是千瓣着，有千个花瓣的这样的一个莲花，而且它是盛开着，是正在盛开着的这样的一个莲花。在这个上面呢，就有大悲观音菩萨，它叫做卡萨巴尼，它有一面二背。那么它是站立着的，呈现舞蹈的姿势，就是一只脚是伸起来，一只脚是蜷曲着，一只脚是伸直的。那么再来，它的右手呢是做胜施印，然后流露出甘露。那么他的左手持着一个莲花的花茎，那这个莲花是白色的，盛开于他的耳朵的旁边啊。那么他是用他的左手的拇指跟无名指这样捻着这个白莲花的花茎。 ད་དེ་ནས་དེ་འདྲ་བའི་ད་སྙིང་ག་ལ་ཡ་འཕགས་པ་སྤྱན་རས་གཟིགས་ཁ་སར་པ་ཎི་ཅིག་སྒོམ། དེ་དེ་ཡི་གི་ད་གནས་གསུམ་དུ་ཨོཾ་ཨཱཿཧཱུྃ་བྱས། ད་དེ་ནས་ཨོཾ་ཨཱཿཧཱུྃ་བྱས། ཨོཾ་ཨཱཿཧཱུྃ་ཡོད་པ་དེ་འདྲ་ཅིག་གསལ་བཏབ། 接着呢，这里我们观想，就是在心间呢有这个观音菩萨一面二背的卡萨巴尼，然后在他的身口意三处有唵啊吽三个字。 ད་དེ་ནས་ཨོཾ་ཨཱཿཧཱུྃ་ཧཱུྃ་དང་རང་སེམས་རབ་ཀྱི་སྙིང་མགྲིན་སྙིང་ག་ཨོཾ་ཨཱཿཧཱུྃ། ད་དེ་ནས་ཡང་ཅིག་ཐུགས་ཀའི་གི་ཁ་ཧྲུ་བས་ད་འདི་གསལ་པོ་ཞིག་མི་འདུག་བ། འདི་ལ་ར་ཀ་ཧ་བ་ཞིག་འདུག་གང་ལྟར་ཡི་གེ་ཧྲཱིཿ་དཀར་པོ་སྒོམ་ཡ། འདི་གསལ་པོ་ཞིག་མི་འདུག་གང་ལྟར་འདིའི་གི་ཁ་ཧྲུ་བས་ད་ཅིག་འདིའི་གི་ཁྲིད་ཡིག་འདིར་བྱས་པ་ཡིན་ན། ད་འདི་རྗེས་ལ་བཤད་ཆོག་མེད་རེད། ད་ངས་འདི་ཚོ་གང་ལྟར་ཅིག་གི་ཐུགས་སྲོག་གི་སྙིང་པོ་ཡི་གེ་ཧྲཱིཿ་སྒོམ་ཡ་དང་དེའི་མཐའ་སྐོར་དུ་ཡི་གེ་དྲུག་པ་སྒོམ་ཡ་ད་འདི་འདི་རྗེས་ལ་དུས་ཚོད་བྱུང་ན་ཞུ་ཆོག་རེད། ད་གང་ལྟར་འདི་རྗེས་ཀྱི་སྒོ་ནས་གང་ལྟར་སྙིང་ག་ལ་ཡ་ཡི་དམ་སྒོམ་ཡ་དེ་དེ་ད་གང་ལྟར་གོང་དུ་ཁྲིད་ནང་གསུངས་པ་ནང་བཞིན་ཞིག་ཅིག་སྒོམ་དགོས་ཡོད་རེད། 那么再来呢，就是要观修在他的心间有一个代表我们自心本质的一个ཧྲཱིཿ字，然后周围围绕着Om Mani Padme Hum等等，然后放射光芒。那这部分就不细讲了。那总之，这都是在讲说，在今生的可以修持的方法当中的所谓头顶上师心本尊的，要观想心间本尊的部分。 ད་དེ་ནས་སྤྱི་བོའི་གི་བླ་མ། ག་རེ་ཞུ་བ་ད་ཅིག་སྤྱི་བོའི་གི་འོ་ད་དེ་མེད་ན་འགྲོ། ད་གང་ལྟར་བྱས་ནས་གང་ལྟར་རང་གི་སྤྱི་བོའི་གི་བླ་མ་དང་། ཨ་ནི་ཅིག་སངས་རྒྱས་སྟོང་རྩ་ལ་དང་། ད་དེ་གི་དེ་ལ་ཡང་མོས་གུས་གདུང་ཤུགས་དྲག་པོས་གསོལ་བ་བཏབ་ནས། སེམས་ཅན་ཐམས་ཅད་ཀྱི་འཁོར་བའི་སྡུག་བསྔལ་ལས་གྲོལ་བའི་མོས་གུས་གདུང་ཤུགས་དྲག་པོས་གསོལ་བ་བཏབ་ཡ་དེ་འདྲ་ཡིན་པ་རེད། 所以这部分呢，都是要观想，无论是头顶上的上师，或者说心间的本尊，还有千佛，那我们都是为了要利益一切众生，因为带着这样的菩提心、大悲心，希望众生都能够离开痛苦，解脱轮回，而向他们做祈请。 སྤྱི་བོའི་གི་བླ་མའི་ཐུགས་ཀ་ནས་ད་བླ་མ་ཚེ་དཔག་མེད་དུ་གསལ་བ་ཅིག་ཡོད་རེད་པ། འོ་བླ་མ་ཚེ་དཔག་མེད་དུ་གསལ་བ་དེའི་ཐུགས་ཀ་ནས། ཚེ་དཔག་མེད་དུ་གསལ་བ་དེའི་ཐུགས་ཀ་ནས་བྱིན་རླབས་ཀྱི་འོད་བྱུང་ནས། རང་གི་སྤྱི་བོའི་ཚངས་བུག་ནས་མར་ལུས་ཀྱི་ནང་དུ་ཞུགས་ནས། ཨ་ནི་ཅིག་རྩ་མཆོག་ཏུ་གྱུར་པ་སྙིང་གའི་དབུས་ཀྱི་དབུ་མའི་རྩ་ལས་བརྒྱུད་བྱས། ཨ་ནི་སྙིང་གའི་གི་ཡི་དམ་འཕགས་པ་སྤྱན་རས་གཟིགས་དེའི་ཐུགས་ཀ་ལ་ཡང་ཐིམ། 接着，透过我们这样的虔诚的祈请之后呢，那么在我们头顶上的长寿佛，那从他的心间放射出光芒，加持的光芒，从我们自己的范穴经中脉融入到我们心间的观音菩萨的本尊。 ཡང་ན། ཡང་། དཀར་ཧྲོའི་འོད་དེ། ད་ལྟ་འདི། སྤྱན་རས་གཟིགས་སྙིང་གའི་སྤྱན་རས་གཟིགས་འདི་བཞུགས་སའི་གི་པདྨ་འདབ་མ་1000དང་ལྡན་པ་འབྱོར་བ། པདྨ་འདབ་མ་1000དང་ལྡན་པ་ཅིག་ཡོད་པ་བྱས་དེ་ལ་ཡ་པདྨའི་གི་འདབ་མ་རེ་རེ་ལ་ཡ། ད་དེ་ལྟ་འདི། པདྨ་འདབ་མ་1000དང་ལྡན་པ་རེ་རེ་ཡོད་པ་བྱས་པདྨའི་འདབ་མ་རེ་རེ་ལ་ཨ་རེ་རེ་ཨ་དམར་པོ་རེ་རེ་བསྒོམ་བྱས། སོ་སོའི་གི་མོས་གུས་ཀྱིས་གསོལ་བ་བཏབ་པའི་སྐབས་ལ་ཡ། དེ་པདྨའི་འདབ་མ་རེ་རེའི་སྒང་གི་ཨ་དམར་པོ་དེ་འགུལ་སྐྱོད་བརྒྱབ་པའི་མེ་ནང་བཞིན་གཡོ་བའི་མོས་པ་བྱས། འོ་ད་དེ་གི། དེ་ནི་ད་གིན་འོད་དེ་བླ་མའི་ཐུགས་ཀ་ནས་མར་བྱུང་བའི་གི་འོད་དེ། ཨ་ནི་འདབ་མ་འདབ་1000གི་ཨ་དེ་ཚོ་ལ་ཡ་ཐིམ་ནས། ཨ་ནི་ཨ་ཐིམ་ནས་ཨ་ནི་བྱིན་རླབས་ཀྱི་བའི་ནུས་པ་བྱིན་རླབས་སྟོབས་དང་ལྡན་པའི། བྱིན་རླབས་ཀྱི་ནུས་པ་སྟོབས་དང་ལྡན་པ་བྱས་སོང་སྙམ་པར་དེ་འདྲའི་མོས་པ་བྱས་ན་འགྲིག་གི་ཡོད་ས་རེད། 或者呢，你也可以观想，就是从头顶上的本质为上师，外显为长寿佛的这个上师呢，他放光。那这时候的光呢，是融入到我们在心间这个观音菩萨，他端坐在一个千瓣的莲花上，而这时候这个光就融入到在这个千瓣的花瓣上呢，都有一个红色的啊字，所以这个光就融入到这个啊字当中。同时透过我们的祈请的时候，这样的光的融入，同时也让这每一个啊字都像是火焰一般的在颤动着。那么我们想说自己也得到了无量的加持的一种力量。 ད་དེ་ལ་སོགས་མང་པོ་ཞིག་བྱ་འདུག་སྟེ། ད་དེ་དུས་ཚོད་ཀྱི་རྐྱེན་པས་མང་པོ་ཞིག་ཞུ་མི་དགོས་པ་བྱས། 那么这里面还有许多的细节哦，时间关系就不多做讲了，都就不多做解释了。 ད་ཐུན་མཚམས་སུ་ཨ་ནི་རང་སེམས་སྐྱེ་མེད་བསྒོམ་པར་བྱ་གསུངས་རེད་པ། དེ་རིང་དུས་ཙ་ནས་ ག་རེ་ཞུ་བ་ཅིག་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པའི་ཚུལ་ལ་ཡ་ཅིག་ག་རེ་ཞུ་བ། དང་པོ་དཔྱད་སྒོམ་འདྲ་པོ་བྱས། དེ་ནས་དེའི་རྗེས་ལ་ཡ་ཨ་ནི་དཔྱད་སྒོམ་བྱས་པའི་དོན་དེ་ལ་ཡ་མཉམ་པར་བཞག་ནས་འཇོག་སྒོམ་འདྲ་པོ་བྱས། དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་ས་རེད་བསམ་དྲན་གྱི་འདུག། 那么再来谈到的是在座间的修持，就是要观修自心无生。那这时候就是意思就是说，你透过观察修去观察人我跟法无我的义理之后，接着就安住在所观察的确信当中做安住，安住在自心无生。 ད་སྤྱིར་བཏང་གི་འདི་མདོར་བསྡུས་ཙམ་ཞུས་པ་རེད། ད་རྒྱས་པ་སྤྱིར་བཏང་གི་འདི་གི་ཁྲིད་ཁྲོ་བོ་ལོ་ཙཱ་བ་ཆེན་པོས་མཛད་བཞག་པའི་ཁྲིད་རྒྱས་པ་ཅིག་ཡོད་པ་འདྲ། ཡིན་ནའི་ད་དེང་སང་འདི་དཔེ་རྒྱུན་འདྲ་པོ་དེ་དཔེ་ཆ་དེ་དེ་ལ་བཞུགས་ཡོད་མེད་ཧ་གོ་ཧ་གི་མི་འདུག། ད་ནི་སྤྱིར་བཏང་གི་སྙིང་པོ་དོན་གསུམ་གྱི་ཁྲིད་འདི་ཁྱབ་རྒྱ་ཆེན་པོ་རེད། དེ་ཆོས་ལུགས་ང་ཚོ་བོད་ཀྱི་ཆོས་བརྒྱུད་ཐམས་ཅད་ལ་ཁྱབ་རྒྱ་ཆེན་པོ་ཡིན་ཚུལ་ཙང་ནས་འདི་གི་ཁྲིད་དེ་ཚོ་ལ་ཡང་བལྟས་པ་ཡིན་ན་ཨ་ནི་ཡག་པོ་ཡོད་ཀྱི་རེད་བསམ་དྲན་གྱི་འདུག། 那么以上就是简短的讲解了在一生当中的这个修持的方法，包括坐中还有坐间的修持方法等等。那么更广的来讲，是绰普译师他自己对于这个的一个注解是很广的，但是这个教本现在也不知道还有没有啊。那么这样的一个三要义的修持呢的教授呢，是在藏传佛教当中流传的是非常广的，所以大家也可以在各个教派当中再去看针对这个三要义的解释。 ད་དེ་ནས་གཉིས་པ་དེ་འཆི་ཁའི་གདམས་ངག། གདམས་ངག་གི་སྙིང་པོ་འཕོ་བ་ཉམས་སུ་ལེན་ཚུལ་དེ་མདོར་བསྡུས་ཞུ་ཡ་ཡིན། 接着会简略地讲解死亡的时候的，也就是破瓦的修持方式。 དེ་ཡང་རྩ་ཚིག་གི་ནང་ལོགས་ལ་ཡང་། རང་ལུས་མཆོད་སྦྱིན་བྱས་ནས་ནི། ལྟོས་པ་ཐམས་ཅད་རབ་སྤངས་ཏེ། ལྟོས་པ་ཐམས་ཅད་རབ་སྤངས་ཏེ། འོད་ཀྱི་སྦུ་གུའི་སྦྱོར་བ་ཡིས། སེམས་ནི་དགའ་ལྡན་གནས་སུ་འཕོངས། ད་འཕོངས་ཟེར་ན་འཕངས་ཟེར་ན་གཅིག་པ་རེད་ཤག། སེམས་ནི་དགའ་ལྡན་གནས་སུ་འཕངས། 接着，这里的偈言是：供养布施自身已，尽舍一切所依处，已知光明空行空心行，心迁往于兜率天。 ད་དེ་ལ་ཡང་འཕོ་བའི་དོན་ཉམས་སུ་ལེན་པ་དེ་ལ་ཡང་འཕོ་བ་འགྲུབ་པའི་འགྲུབ་ཡག་ལ་ཡང་འགལ་རྐྱེན་དེ་འདྲ་ཡོད་རེད། འགལ་རྐྱེན་དེ་ཚོ་ཕར་སེལ། དེ་ནས་འཕོ་བ་འགྲུབ་བྱེད་ཀྱི་མཐུན་རྐྱེན་དེ་ཚོ་ཚུར་སྒྲུབ་པར་བྱེད། དེ་ནས་དེའི་རྗེས་ལ་འཕོ་བའི་དམིགས་པ་དངོས་བྱ། དེ་ད་མདོར་ན་ད་དོན་གསུམ་གྱི་སྒོ་ནས་འཕོ་བའི་ཉམས་ལེན་དེ་སྟོན་གྱི་ཡོད་པ་ཡིན་པ་རེད། 那破瓦的修持，它包含了三个部分。第一个是消除破瓦的逆缘，再来是要成就破瓦的顺缘，再来是进入到正行破瓦的观修。 ད་དང་པོ་དེ། ཚེ་འདི་ཡི་གི་ཅིག་རང་གནས་དང་ལུས་དང་ལོངས་སྤྱོད་ལ་སོགས་པ་ལ་ཞེན་པ་ཆགས་ཀྱི་ཞེན་པ་ཆེན་པོ་ཡོད་པ་ཡིན་ན། ཆགས་ཞེན་ཆེན་པོ་ཡོད་པ་ཡིན་ན། ཨ་ནི་བྱ་ནམ་མཁའ་ལ་འཕུར་བའི་སྐབས་ལ་གཤོག་པ་རྡོ་ལ་བཏགས་པ་ནང་བཞིན་བྱས་ནས་འཕུར་ཐུབ་ཀྱི་མ་རེད། འཕུར་བ་འདོད་ཀྱང་འཕུར་ཐུབ་ཀྱི་མ་རེད། དཔེར་ན་བྱ་ཅིག་ལ་ཡ་ཁོའི་གཤོག་པ་དེ་ལ་རྡོ་ཞིག་བཏགས་བཞག་ན། ཨ་ནི་ཁོ་རང་ནམ་མཁའ་ལ་འཕུར་སྙིང་འདོད་པ་ཡིན་པ་ནའི་འཕུར་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་དགའ་ལྡན་གྱི་གནས་ལ་སོགས་པའི་དགའ་ལྡན་ལ་སོགས་པ་ལ་ཡ་ད་ཅིག་རང་འཕོ་བར་འདོད་པ་ཡིན་པ་ནའི་ཇི་ལྟར་འདོད་པ་ནང་བཞིན་ཅིག་གིས་འཕོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེའི་སྙིང་པོ་ལ་ལུས་ལ་ཆགས་ཞེན་འགོག་ཡག། དེ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། 那么，我们常常没有办法修持颇瓦或很好的投生，就在于我们对于今生的许多事情没有放下，包括我们对于自己的，比如说住处，对于自己的身体还有财富有很大的一种贪着在。比喻来说，就像是被绑上了石头的鸟，它是没有办法飞得起来，它是飞不起来的哦。所以，我们也很难真的修成颇瓦或投生到兜率天，如果我们没有断除对于住处、身体跟财物的贪着。那所以，首先这里提到的是要对治对于身体的这种贪着。 བྱས་ཙང་དེའི་རྒྱུ་མཚན་བརྟེན་ནས་སྒྱུ་ལུས་ཚོགས་སུ་འབུལ་བ་ཟེར་ཏེ། སྒྱུ་མའི་གི་ལུས། ད་ང་ཚོ་སྒྱུ་མའི་ལུས་དེ་ཨ་ནི་ཅིག་མཆོད་པ་བྱས་ནས་ཕུལ་ཡ་ཡིན་དེ་ཡིན་པ་རེད། ད་དེ་ཕལ་ཆེར་ང་ཚོ་ནམ་རྒྱུན་གཅོད་ཀྱི་ནང་ལོགས་ལ་ཡང་ལུས་སྦྱིན་བྱ། ད་དེ་གི་ཉམས་ལེན་དང་ཆ་མཐུན་པ་རུ་འདུག་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་རྒྱས་པ་ཞུ་མི་དགོས་ཅེས་དམིགས་རིམ་རྒྱས་པ་ཞུ་ཡ། དམིགས་རིམ་དེ་ཞུས་པ་ཡིན་ན་དམིགས་རིམ་རྒྱས་པ་འདུག་ད་གང་ལྟར་ཅིག་ང་རང་ནམ་རྒྱུན་གཅོད་ཤེས་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་གཅོད་ཀྱི་སྐབས་ལ་ཡང་ང་ཚོ་ལུས་སྦྱིན་བསྡུས་པ་དེ་འདྲ་བྱ་ཡོད་རེད། འོ་ད་འདི་འདྲས་ཀྱི་དམིགས་རིམ་རུ་བྱས་ནས་གང་ལྟར་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་སོ་སོའི་གི་ལུས་མཆོད་པར་འབུལ་ཡ། འདི་འདྲས་བྱས་པ་ཡིན་ན་ཡག་པོ་ཡོད་ས་རེད། 所以在这里的第一个部分叫供养布施自身已哦，所以它的意思就是要供养这个幻身，我们这个幻化的身体，将它作为诲供。那这里的内容很广，也有许多的观修方法，但这里就不多细讲了。它其实跟如果各位懂得施身法的话，有做过施身法的修持，里面就有谈到如何去布施自己的身体，供养自己的身体的内容呢，是一致的。 དེ་ལྟར་བའི་གར་བའི་ལུས་ཚོགས་སུ་དབུལ་ནས་མཆོད་པ་བྱས་ནས། ལུས་ལ་ཆགས་ཞེན་དང་བྲལ་བ་ཡིན་ན་ཡང་ད་དུང་ཅིག་སོ་སོའི་གི་གཉེན་ཉེ་བ་དང་ད་ནང་བཞིན་གྱི་ནོར་ལོངས་སྤྱོད་དེ་འདྲ་ལ་ཡང་ཆགས་ཞེན་དང་མ་བྲལ་བ་ཡོད་པ་ཡིན་ན། ད་དེ་འགོག་པའི་ཆེད་དུ་ནི་ཚིག་རྐང་གཉིས་པ་དེ་གསུངས་ཡིན་པ་རེད། 所以 ལྟོས་པ་ཐམས་ཅད་རབ་སྤངས་ཏེ། གསུང་ཡ་དེ་གསུངས་ཡིན་པ་རེད། 所以再来做了这样子的供养身体，将它当成诲供一般的供养出去，那我们可能就不再贪着自己的身体了。但是可能你还是会对于其他的一些依靠，其他的一些所缘，例如说你的亲朋好友或者是财物等等，会还是放不下哦。所以第二句在这里说要尽舍一切所依处。 ད་འདིའི་སྐབས་ལ་ཡ། ད་འདིའི་སྐབས་ལ་ཡ་དམིགས་བསལ་ཅིག་ག་རེ་ཞུ་ད་ཅིག་འདུས་པའི་གཉེན་གྲོགས་ཚོང་འདུས་མགྲོན་པོ་འདྲ་གསུངས་པ་ནང་བཞིན་གྱི་ང་རང་ཚོ་གཉེན་ཉེ་བ་ཚུར་འདུས་བསྡད་པ་དེ་ག་དེ་ཅིག་ཚོང་འདུས་ཀྱི་མགྲོན་པོ་ནང་བཞིན་ཅིག་ང་རང་ཚོ་དེ་འདྲའི་ཅིག་མར་ཁེཊ་དེ་འདྲའི་ནང་ལོགས་ལ་ཡ་མི་ཚང་མ་མཉམ་དུ་ཚུར་འཛོམས། ཡང་ཁོ་དུས་ཚོད་ཅིག་ལ་ཕར་གྱེས་འགྲོ་ཡ་ཅིག་འདུག་སེ་ཡོང་བསྡད་ཡོད་རེད། དེ་འདྲའི་མི་ཡིན་དུས་ཙང་ནས་དེའི་ཚུལ་དང་འདྲ་བ་བྱས་ནས་ག་རེ་ཞུ་དེ་འདྲའི་གཉེན་ཉེ་བ་ལ་ཡང་ཆགས་ཤིང་ཞེན་པ་ད་བྱས་པ་ཡིན་ན་ད་དགོས་པ་མེད་པའམ་དོན་མེད་པར་དེ་འདྲའི་བསམ་བློ་བཏང་། ད་ག་ནང་བཞིན་གྱི་ང་ཚོའི་གཏེར་སྒར་དགོན་པ་དེ་ད་ཤིང་ནགས་ཆགས་འགྲོ་ཆེད་དུ་ནས་བྱ་བྱིའུ་དང་དེ་ནས་ཅིག་སེམས་ཅན་འདྲ་མི་འདྲ་དེ་འདྲ་ཡོད་ས་རེད་ད། 那么，所以其实我们要知道说，所有的亲朋好友相聚一场啊，其实就像是市集里面，偶尔大家会去参加一个市集，聚在一起，但结果市集结束了，人群也各自散离了哦。所以我们要知道说，这样子的贪着它是没有意义的，终有会散去的一天，所以不要再贪着亲友跟财物等等。 ད་ནོར་ལོངས་སྤྱོད་ཐམས་ཅད་ཀྱང་ཅིག་ཤི་བའི་ཚེ་ན་ཁྱེར་དབང་མེད་པ་གསུངས་མ་རེད་པས། ད་ཅིག་ཤི་བའི་ཚེ་ན་ཨ་ནི་ད་ཅིག་ནོར་ལོངས་སྤྱོད་ཐམས་ཅད་དང་ཁ་བྲལ་ནས་འགྲོ་དགོས་པ་ཡིན་དུས་ཙང་ནས་ཨ་ནི་འདི་གི་འདི་ལ་ཡ་ཅིག་ག་རེ་ཆགས་ཤིང་ཞེན་པ་བྱས་ན་དགོས་པ་མེད་པ་ལ་སོགས་པ་ད་དེ་འདྲས་ཀྱི་བསམ་བློ་བཏང་ནས་མདོར་ན་རང་གི་གཉེན་ཉེ་བ་དང་ནོར་ལོངས་སྤྱོད་ལ་སོགས་པ་དེ་དག་ཐམས་ཅད་ལ་ཅིག་ཆགས་ཤིང་ཞེན་པའི་བློ་དེ། ག་རེ་ཟེར་ད་ཆགས་ཤིང་ཞེན་པའི་བློ་དང་བྲལ་བ་ཅིག་གི་ད་ཐབས་ཤེས་བྱེད་དགོས་ཡོད་མེད་རེད། 同样的呢，我们要想说，可能我们执着的这些财富，还有很多的东西，其实它也是带不走的。死亡的时候，你一点也带不走，所以贪着它们是一点意义都没有的。所以以上呢，在这一段说尽舍一切所依处，它指的就是你那些放不下的，你总是想要依靠着的亲朋好友也好，财富也好，都要将它放下、舍弃。 འགལ་རྐྱེན་སེལ་ཡག་དེ། འགལ་རྐྱེན་སེལ་ཡག་དེ་སྐོར་དེ་ད་མདོར་བསྡུས་ཙམ་ཞུ་གྲུབ་པའི་ཚུལ་བྱས། ད་མཐུན་རྐྱེན་སྒྲུབ་ཡག་ལ་ཡང་སྤྱིར་བཏང་གི་ད་དགའ་ལྡན་ལ་སོགས་པའི་ཞིང་ཁམས་གང་དང་གང་ལ་ཡིན་པ་ཡིན་ན་ཡང་། དེ་ལ་ཡང་སྐྱེ་བ་ལ་ཡང་དེ་ཐོག་མར་ཅིག་དེ་ལ་སྐྱེ་བའི་འདུན་པ་དྲག་པོ་ད་ཅིག་དེ་ལ་སྐྱེ་བ་ཤོག་སྙམ་པའི་གི་ད་དེ་འདྲའི་གི་འདུན་པ་དྲག་པོ་ཅིག་སྦྱང་དགོས་ཡ་དེ་གལ་ཆེན་པོ་ཞིག་འདུན་པ་དྲག་པོ་ཡོད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་གནས་དེ་དང་དེ་ལ་ཡང་སྐྱེ་བའི་སྨོན་ལམ་འདེབས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དགེ་རྩ་ག་འདྲ་ཅིག་བྱས་པ་ཡིན་པ་ཡིན་ན་ཡང་དེ་གནས་དེ་དང་དེ་ལ་ཡང་སྐྱེ་བའི་ཆེད་དུ་བསྔོ་ཡ། ད་དེ་ཚོ་ཡིན་ན་ཡང་གལ་ཆེན་པོ་ཡིན་པ་རེད། ད་འདི་གི་མཐུན་རྐྱེན་སྒྲུབ་པའི་ཚུལ་དེ་མདོར་བསྡུས་ཙམ་ཞུ་གྲུབ་པ་བྱས། 那么以上呢，就是断除投生到这种净土也好、兜率天也好的这些逆缘哦，破瓦的逆缘、牵势的逆缘就讲完了。接下来是一些顺缘，就是当你想要修成破瓦，你要顺利的牵势到净土或到兜率天的时候，无论是到哪里，有几个重点。第一个顺缘要具备的就是你要有很强烈的心，你要投生到那个地方去，这个非常的重要。再来第二个是你要祈愿，你随时都要发愿，祈愿说我要投生到净土。再来第三个是，你所有所做的一切的善行，你都记得回向，而且都回向给能够投生到净土。那这个就是简略的讲解一下，修成破瓦或我们叫牵势的这样的一个牵势到净土或到兜率天的一个顺缘的部分。 ད་དེ་ནས་འཕོ་བ་དངོས་དེ་ལ། འཕོ་བའི་དམིགས་པ་དངོས་དེ་ད་རྐང་པ་ཐ་མ་གཉིས་ཀྱིས་བསྟན་པ་ཡིན་པ་རེད། དེ་ཡང་འོད་ཀྱི་སྦུ་གུའི་སྦྱོར་བ་ཡིས། སེམས་ནི་དགའ་ལྡན་གནས་སུ་འཕོ་འོང་ཟེར་ཏེ་རྐང་པ་གཉིས་ཀྱིས་བསྟན་པ་ཡིན་པ་རེད། 那么接下来是破瓦，就是牵势法的正行呢。它主要有后面两句，就是以之光明空心行，心迁往于兜率天。 ད་དེ་ནས་ད་དགའ་ལྡན་གྱི་གནས་ཟེར་རྗེ་བཙུན་བྱམས་པ་མགོན་པོ་གི་བཞུགས་གནས། དགའ་ལྡན་གྱི་གནས་དེ་འདྲ་ཞིག་དགའ་ལྡན་གྱི་གནས་ཟེར་ཅིག་འདུག་སེ་ཡོད་པ་ཡིན་པ་རེད། ལྷ་གནས། ད་སྤྱིར་བཏང་ལྷ་ཡི་གནས། འདོད་པ་ཁམས་པའི་ལྷ་ཡི་གནས་དེ་འདྲ་ཞིག་ཡོད་པ་ཡིན་པ་རེད། ད་དེ་ལ་ཡ་ཨ་ནི་ཅིག་སོ་སོའི་གི་དམིགས་པ་བྱེད་པའི་སྐབས་ལ་ཡ་ཨ་ནི་དགའ་ལྡན་གྱི་ལྷ་ཡི་གནས། མདུན་གྱི་ནམ་མཁའ་ལ་ཡ་གསུངས་མ་རེད་པས་ད། ཕལ་ཆེར་དེ་འདྲ་དགོངས་དགོས་མེད་འགྲོ། མདུན་གྱི་ནམ་མཁའ་ལ་ཡ་དགའ་ལྡན་གྱི་གནས་མཛེས་ཤིང་ཡིད་དུ་འོང་བ་དེ་འདྲ་ཅིག་ཡོད་པ་བྱས། ད་དེའི་དབུས་ལ་ཡ་སེང་གེའི་ཁྲིའི་སྟེང་དུ་རྗེ་བཙུན་བྱམས་པ་མགོན་པོ་གསེར་གྱི་མདོག་ཅན། ཨ་ནི་ང་ཚོ་ཞལ་དེ་ད་འཛམ་བུ་ཞལ་དེ་འཛམ་བུ་གླིང་ལ་ཕྱོགས་བསྡད་པ་ཟེར་ན་འདྲ་འདུག་གང་ལྟར་ང་རང་ཚོ་ལ་ཡ་ཚུར་གཟིགས་བསྡད་པ་དེ་འདྲ་ཅིག་དགོངས་ཀྱི་ཡོད་པ་ཡིན་པ་རེད། 那这里所谓的兜率天，它指的就是弥勒菩萨的这个净土哦。那么在这里我们要做一段观想，我们要观想应该是在前方吧，有这样一个兜率天，这样的一个弥勒菩萨的净土出现，它是非常的庄严的。那么在这个整个净土这个宫殿当中呢，有一个狮子的宝座，宝座上面就端坐着的是弥勒菩萨，他的身体是金色的，他的脸是朝向着我们的，是朝向着我们这个阎浮洲，就是这个我们这个世界的，意思是他看着我们，眷顾着我们，要这样做观想。 ད། དེ་འདྲའི་མདུན་གྱི་ནམ་མཁའ་ལ་བཞུགས་བསྡད་པ་དེ་ལ་ཡ་སོ་སོའི་གི་གདུང་ཤུགས་དྲག་པོའི་སྒོ་ནས་གསོལ་བ་བཏབ་ནས། ད་ཅིག་ང་རང་འཁོར་བ་དང་ངན་སོང་གི་འཇིགས་པ་ལས་བསྐྱབས་ནས་དགའ་ལྡན་གྱི་གནས་སུ་ད་ལྟ་རང་བས་དྲང་དུ་གསོལ། མྱུར་དུ་དྲང་དུ་གསོལ། ད་ག་ད་བསྡད་ས་འདི་ག་རང་གི་ཐོག་ལ་ཡ་ཨ་ནི་དྲང་དུ་གསོལ་སྙམ་པ་དེ་འདྲས་ཀྱི་བས་གདུང་ཤུགས་དྲག་པོས་གསོལ་བ་བཏབ། གསོལ་བ་བཏབ་པའི་མཐུ་ལ་བརྟེན་ནས་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་འོད་ཟེར་གྱི་སྦུ་གུ་ཟེར་དུས་ཙམ་ན་འོད་ཟེར་གྱི་ཕའིབ་འདྲ་བ་ཅིག་ཕའིབ་འདྲ་བ་ཅིག་འོད་ཟེར་གྱི་སྦུ་གུ་བས་ཕུ་ཐུང་བརྐྱངས་པ་ནང་བཞིན་གྱི་འོད་ཟེར་གྱི་སྦུ་གུ་འདྲ་བ་ཅིག་ང་ཚོ་དུག་ལོག་ལ་ཕུ་ཐུང་ཟེར་བ། ཕུ་ཐུང་བརྐྱངས་པ་ནང་བཞིན་ད་མར་འོད་ཟེར་གྱི་སྦུ་གུ་ཅིག་མར་བྱུང་སོང་སྙམ་པའི་མོས་པ་བྱས། 那么观想清楚之后，接着是要虔诚的、很真的是大力的来做祈请哦，祈请这个弥勒菩萨加持我们，真的要能够投生到他那边去，祈求他让我们能够远离这个轮回，出离三恶道，能够迅速的投生到兜率天哦。那么透过这样虔诚的祈请之后，从弥勒菩萨的心间呢，就放射出一个这里叫光明的一个管子一样的一个光做的一个管子，那么从他的心间放射出来，一直到我们这里来。所以这个偈言应该是以知光明的空管的形式，一个管子，像管子一样的，但它是光做成的一个管子。 ད་དེ་གི་འོད་ཟེར་གྱི་སྦུ་གུ་དེ་རང་གི་སྤྱི་བོ་ནས་མར་བྱུང་། སྤྱི་བོའི་གི་ཚངས་བུག་དེ་ཁ་ཕྱེ་བའི་རྣམ་པ་ཡོད་བསྡད་པ་ཅིག་ཁ་ཕྱེ་བ་ནང་བཞིན་ཡོད་བསྡད་པ་ཅིག་མོས་ནས། དེ་ནས་མར་ཅིག་འོད་ཀྱི་སྦུ་གུ་དེ་མར་ཐད་ཀར་མར་ཟུག་ནས། འོད་ཀྱི་སྦུ་གུ་དེ་ཚངས་བུག་ནས་མར་ཐད་ཀར་མར་ཟུག་ནས། རང་གི་སེམས་ཉིད་ད་གིན་གོང་དུ་བཤད་པ་ནང་བཞིན་རང་གི་སེམས་ཉིད་ཟེར་ན་འདྲ་འདུག་རང་གི་སེམས་ཉིད། སེམས་དེ་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་སྙིང་ག་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཚོན་གང་བ། དེ་འདྲ་ཅིག་ཡོད་པ་བྱས། ཡོད་པ་མོས་པ་བྱས། ད་དེ་འདྲ་ཅིག་ཡོད་པ་མོས་པ་བྱས་ཡོང་དུས་ཙང་ནས། ད་དེ་གི་སྤྱན་རས་གཟིགས་དེ་གི་སྐུ་ཚོན་གང་བ་ཅིག་ཡོད་པ་བྱས། དེ་གི་ཡར་ལྟ་ཡོང་དུས་ཙང་སྤྱན་རས་གཟིགས་དེ་གི་གོ་ས་ནས་དེའི་ས་ནས་ཡར་ལྟ་ཡོང་དུས་ཙང་ནས་འོད་ཀྱི་སྦུ་གུ་དེ་ལ་ཡར་ལྟ་ཡོང་དུས་ཙང་ནས་ད་ག་རེ་རེད། འདི་ལ་ཡང་ཟུག་ཡོད་སྙམ་པ་བྱས་རེད་བ། དེ་འོད་དེ་སྤྱི་བོའི་སྤྱི་གཙུག་གི་བུ་ག་དེ་ལ་ཡང་འོད་དེ་དེ་ཕོག་ཏུ་ཡོད་སྙམ་པ་བྱས་རེད་བ། འོད་དེ་དེ་ཟུག་ཡོད་བྱས། ད་དེ་གི་སྙིང་ག་ན་ཡོད་པའི་གི་དེ་སྤྱན་རས་གཟིགས་ཚོན་གང་བ་ཅིག་ཡོད་པ་ཡིན་དུས་ཙང་དེ་གི་ཡར་ལྟ་ཡོང་དུས། ཐད་ཀར་དེ་འོད་ཀྱི་སྦུ་གུ་དེ་བརྒྱུད་ནས་ཡར་ལྟ་ཡོང་དུས་ཙང་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་ཐུགས་ཀ། རྗེ་བཙུན་བྱམས་པ་མགོན་པོའི་གི་ཐུགས་ཀ་ལ་པའི་གསེར་གྱི་མཎྜལ་ནང་བཞིན་གྱི་གསེར་གྱི་མཎྜལ་ལ་ཅིག་ཉི་མའི་འོད་ཕོག་པ་ནང་བཞིན་དེ་འདྲ་ཅིག་གསེར་ལྷང་ལྷང་ཅིག་ཡོད་པ་དེ་འདྲ་ཅིག་མོས་པ་བྱས། དེ་འདྲ་ཅིག་མོས་པ་བྱས་ནས། ད་འོད་ཀྱི་སྦུ་གུ་དེ་ལ་ལམ་གྱི་འདུ་ཤེས་བྱ་དགོས་རེད། སོ་སོ་འགྲོ་ཡག་གི་འགྲོ་བའི་ལམ་ཁ་གི་འདུ་ཤེས། ད་དེ་ནས་རང་ཉིད་ལམ་དེ་ལ་འགྲོ་བའི་འདུ་ཤེས་བྱས། དེ་ནས་རྗེ་བཙུན་གྱི་ཐུགས་ཀ་ལ་འཕོ་བའི་འདུ་ཤེས་བྱས་ནས་གང་ལྟར་དེ་འདྲ་བའི་འདུ་ཤེས་གསུམ་གྱི་སྒོ་ནས་ག་རེ་ཞུ་རེད། ད་འདུན་པ་དྲག་པོ་སྐྱེ་དགོས་པ་ཡིན་པ་རེད། 那么接着这时候呢，你的头顶上呢是梵穴，它是开着的。那么你就想说呢，这个光管，这个光束的这个管子一样呢，就照射到，或者说就碰触到你的这个梵穴的顶上哦。接着这时候你要观想说，你的心性这时候就是一个1寸大小的观音菩萨在你的心间，所以你可以想象哦，从观音菩萨，就是你的心性，在你心间的这个1寸的观音菩萨，当他往上看的时候，他就直直的经过你的中脉往上看到梵穴是打开着的，一路上去就是经过这个光束的管子呢，就一路可以看到弥勒菩萨的心间。这时候弥勒菩萨的心间呢，是有一个金色的曼达盘，非常的闪亮，就像是被太阳照射到的一样，那般的明亮。所以在这里破瓦法的修持有几个要点，第一个就是你要想说这个光束呢，它就是道，就是你要去破瓦千世的道路。再来第二个要点，你要把握的就是你要从这个地方迁逝，你要从这个地方迁逝到净土去，你要想要去的心。再来第三个要点是，你要想你的这个心识，就是观音菩萨，1寸的观音菩萨，他碰触到了弥勒菩萨的心间哦，那迁逝到他的心间去了。这几个要点是非常重要的。 ད་དེ་ནས་ཡང་བསྐྱར་ཡང་སྔར་གསོལ་བ་བཏབ་པ་ནང་བཞིན་གསོལ་བ་བཏབ་ནས། ད་གིན་གོང་དུ་གསོལ་བ་བཏབ་པ་ནང་བཞིན་གསོལ་བ་བཏབ། གསོལ་བ་བཏབ་པའི་མཐུ་ལ་བརྟེན་ནས་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་སླར་ཡང་འོད་ཟེར་འཕྲོས་ནས། ད་ད་གིན་དེ་འོད་ཀྱི་སྦུ་གུ་དེ་ད་ག་རང་བསྡད་དེ་ཡོད་རེད་ད། འོད་ཀྱི་སྦུ་གུ་དེ་ཡོད་པ་བྱས། ཨ་ནི་དེའི་གི་འོད་ཀྱི་སྦུ་གུ་དེའི་དཀྱིལ་ནས་མར། ཨ་ནི་འོད་ཟེར་ལྕགས་ཀྱུའི་རྣམ་པ། རྣམ་པ་དེ་ནི་ལྕགས་ཀྱུ་ནང་བཞིན་ཡོད་བསྡད་པ་བྱས། རེད་པ། ཨ་ནི་རྣམ་པ་དེ་ནི་ལྕགས་ཀྱུ་ནང་བཞིན་ཡོད་བསྡད་པ་བྱས། ཡིན་ན་ཡང་ད་རྣམ་པ་ལྕགས་ཀྱུའི་རྣམ་པ་ཡིན་པ་ལ་དོན་དུ་ཅིག་འོད་ཀྱི་ག་རེ་ཞུ་བ་ཡ་ཅིག་ལྕགས་ཀྱུའི་རྣམ་པ་བྱས་བསྡད་པའི་འོད་ཅིག་འཕྲོས་ནས། འོད་ནི་ཅིག་མར་འོད་ཀྱི་སྦུ་གུ་དེ་ནས་མར་བྱུང་ནས། ཨ་ནི་རང་གི་སྤྱི་བོའི་ཚངས་བུག་ནང་ནས་མར་ཕྱིན། ད་རང་གི་སེམས་ཉིད་སྤྱན་རས་གཟིགས་སུ་གསལ་བསྡད་པ་དེ་ལ་ཕོག་ཡོང་དུས་ཙ་ནས། ང་ལྕགས་ཀྱུ་གིས་དཔེར་ན་ང་ཚོ་ཉ་ཟིན་པའི་སྐབས་ལ་ཡ་ལྕགས་ཀྱུས་ཉ་ཟིན་པ་ནང་བཞིན་གྱི། ག་རེ་ཞུ་བ། ལྕགས་ཀྱུ་དེ་ཕོག་པ་ཙམ་གྱིས། ད་རང་ཉིད་སེམས་ཉིད་སྤྱན་རས་གཟིགས་སུ་གསལ་བ་དེ། ག་རེ་ཞུ་བ། ད་ཧྲིལ་གྱིས་ཡར་ཚངས་བུག་ནས་ཡར་ཐོན་ནས། ཨ་ནི་འོད་ཀྱི་སྦུ་གུ་དེ་བརྒྱུད་ནས། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ལ་ཡར་ཐིམ། ཐིམ་སོང་སྙམ་པ་བྱས། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་ཐུགས་དང་རང་གི་སེམས་ཉིད་དེ་དབྱེར་མེད་དུ་བྱས་སོང་སྙམ་པའི་མོས་པ་བྱས་ནས། དེའི་ངང་ལ་ཅུང་ཟད་ཅིག་མཉམ་པར་བཞག་དགོས་པ་རེད། 所以这是第一个阶段的观想啊，就是这个光束，还有你要从这个道路上光束去到净土，然后再来是你要融入到弥勒的心间，你这种心意要很强烈的要具备。接下来再一段你继续的祈请，祈请之后呢，这个弥勒菩萨又再次放光，那这个光这一次出现的样子呢，像是一个钩子是一样的。那么它经过还是刚刚的那个光束，光束一直都在哦，都一直连接着你的梵穴、你的头顶。那这时候再次放光的钩子呢，光束的钩子呢，就经过了这个光束，这个管子呢，就从你的梵穴进入到你的心间，就像是钓鱼一样的哦，那个钩子，光束的钩子就勾起了你的自心的这个观音菩萨，那么就很快速的就把观音菩萨，就是你的心，经过这个光束，透过这个光的钩子呢，就一路的牵引，融入到弥勒菩萨的心中。这时候你要想，你跟他的心无二无别，然后稍微的安住。 རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་མར། ག་རེ་ཟེར་དབྱེར་མེད་དུ་བྱས་བཞག་པ་དེ་ནས་མར་ཐུགས་ཀ་ནས་མར་ཐོན་ནས། ཨ་ནི་རྗེ་བཙུན་གྱི་མདུན་ལ་ཡ། པདྨ་འདབ་མ་1000དང་ལྡན་པ་ཅིག་ཡོད་པ་བྱས། དེའི་དབུས་ལ་ཡ་རང་ཉིད་ལྷ་ཡི་བུ་གཞོན་ནུ་རྣམ་དཔྱོད་དང་ལྡན་པ། ག་རེ་ཟེར་ཐེག་པ་ཆེན་པོའི་ཆོས་ཐམས་ཅད་ལ་ཅིག་ལོངས་སྤྱད་ཡ། ག་རེ་ཟེར་ལོངས་སྐལ་བ་དང་ལྡན་པ། དེ་འདྲའི་ཅིག་ལ་གྱུར་སོང་སྙམ་པ་ཅིག་དེ་འདྲའི་ཅིག་ལ་སྐྱེ་བ་བླངས་སོང་སྙམ་པར། དེ་འདྲའི་ཅིག་ད་དེ་འདྲའི་གི་མོས་པ་བྱེད་དགོས་པ་རེད། ད་དེ་གི་ག་རེ་རེད། འཕོ་བའི་གི་ཉམས་ལེན་དེ་མདོར་བསྡུས་ཙམ་ཞུ་གྲུབ་པའི་ཚུལ་ཡིན། 那么这样子安住之后，接下来就在出定。这时候你接着再观想说，你就出现在弥勒菩萨的前面。那么这时候你就已经化身成为是一个天子，充满了智慧的一个天子，而且是能够学到大乘佛法的一个有缘的一个天人哦。那么这就是简短的破瓦法的一个观修了。ད་དེ་མཚོན་བྱེད་ཙམ་རེད། སྐབས་འདི་ལ་ཡང་སྐོར་རྩ་ཚིག་ནང་ལ་དགའ་ལྡན་གནས་སུ་འཕོ་བ་གསུངས་ཡོད་པ་ཡིན་དུས་ཙང་ནས། ད་དེ་དགའ་ལྡན་གནས་སུ་འཕོ། དགའ་ལྡན་གྱི་གནས་དེ་མཚོན་བྱེད་ཙམ་བྱས་ནས། ད་ཕ་གི་ག་རེ་ཟེར་རེད། བདེ་བ་ཅན་ཞིང་ཁམས་ལ་ཡ་ཨ་ནི་མགོན་པོ་འོད་དཔག་ཏུ་མེད་པ་བཞུགས། ད་མདུན་གྱི་ནམ་མཁའ་ལ་བདེ་བ་ཅན་ཞིང་ཁམས་བཀོད་པ་ཕུན་སུམ་ཚོགས་པ་དེ་འདྲ་ཡོད་པ་མོས་པ་བྱས། དེའི་དཀྱིལ་ལ་ཡ་ཨ་ནི་སངས་རྒྱས་འོད་དཔག་ཏུ་མེད་པ་བཞུགས་ཡོད་པ་བྱས། འོ་ན་དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཡང་དམིགས་པ་དེ་འདྲ་བྱས་ནས་མ་འགྲིག་པ་ཟེར་མཁན་མི་འདུག་ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་སོ་སོའི་གི་ཅིག་ག་རེ་ཟེར་ད་བླ་མ་དངོས་གནས་དྲང་གནས་ད་ག་རེ་ཟེར་བཀའ་དྲིན་ཅན་གྱི་བླ་མ་ད་དེ་འདྲས་ཡོད་པ་ཡིན་པས་ན། དེ་དག་ཐམས་ཅད་ལ་ཅིག་ཚེ་རབས་ཐམས་ཅད་དུ་འབྲལ་བ་མེད་པ་དེ་དེའི་ཞབས་དྲུང་དུ་སྐྱེ་བའི་མོས་པ་རུ་དེ་འདྲས་བྱས་པ་ཡིན་པས་ན། ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བླ་མ་ཅིག་དངོས་སུ་ཞལ་བཞུགས་ཡོད་ན། ད་ག་རང་ག་རེ་ཟེར་ཅིག་མདུན་གྱི་ནམ་མཁའ་ལ་སྤྱན་འདྲེན་ཡག་དང་། ཞལ་བཞུགས་མེད་པ་ཡིན་པས་ན་ད་ཅིག་ཞིང་ག་རེ་ཟེར་ཞིང་ཁམས་ག་པར་བཞུགས་ཡོད་པ་ཡིན་ན་དེ་ནས་ཚུར་མདུན་གྱི་ནམ་མཁའ་ལ་ཕེབས་པའི་མོས་པ་བྱས་ནས། དེ་དང་ཐུགས་ཡིད་དབྱེར་མེད་བསྲེས་ནས། དེ་ནས་ཐ་མ་དེ་ལ་ཡང་དེའི་ཞབས་དྲུང་དུ་ད་གང་ལྟར་ཅིག་སློབ་མ་ག་རེ་ཞུ་བ་ད་ཅིག་སྣོད་དང་ལྡན་པ་དེ་འདྲས་ཅིག་ཆགས་སོང་སྙམ་མོས་པ་བྱས་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ད། 那这里是提到了刚刚是投生兜率天的一些破瓦的方式哦。那我想，其实如果你是修持净土法门，也是可以这样子做观修的。所以你可以观想在前方出现的净土，这个宫殿是极乐净土，然后当中有的是阿弥陀佛，然后再照着刚刚这样的观修方式而迁逝或修持这样的破瓦投生净土呢，也是可以的。或者是有的人你是想发愿说，曾经发愿说生生世世不离具恩上师哦，那么所以你也可以，如果这个上师还住世的话，当然就迎请他真的到你的前面来，为你迁逝，帮助你观想哦。但是如果上师已经不在世了，你就可以观想说，在前方的是从净土迎请来的这位上师，然后透过观想之后，你融入到他的心中，你跟上师的心合而为一。在最后，你想在分开之后、出定之后，你再在他的尊前成为他的弟子，成为一个具备法器的弟子。我想这样观修呢，也是可以的。 ད་འཆི་ཁའི་ཉམས་ལེན་དེ་ཚར་ཡོད་པ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་འཆི་ཁའི་ཉམས་ལེན་རེད། ཨ་ནི་མ་འོངས་འོག་ཏུ་འབྱུང་བར་འགྱུར་བའི་གི་དེ་ནི་བར་དོའི་ཉམས་ལེན་དེ་གི་དེ་ཚང་མ་ལོ། སྤྱིར་བཏང་ད་ཅིག་འཆི་བའི་གནས་སྐབས་སུ་ཉམས་ལེན་བྱེད་ཡག་འདྲ་ཅིག་ད་འཆི་ཁའི་ཉམས་ལེན་ཆེད་དུ་འཆི་བའི་གནས་སྐབས་འཆི་ཁ་མའི་གནས་སྐབས་སུ་ཉམས་ལེན་བྱེད་ཡག་འདྲ་ཅིག་རེད། དེ་ཡིན་ན་ཡང་དེ་དག་ད་ལྟ་ནས་ཉམས་སུ་མ་ལེན་ན་ཨ་ནི་འཆི་ཁ་མའི་གནས་སྐབས་ལ་ལམ་སང་ལམ་སང་ཅིག་ག་རེ་ཞུ་རེད། དེ་འདྲའི་གི་ད་ཉམས་ལེན་གྱི་ཟིན་པ་ཅིག་ཡོང་ཐུབ་ཡག་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད་པ། 所以刚刚以上谈到的都是在我们死亡的时候，同样后面有一段是死亡之后中阴的阶段，这些可以说都是你会经验到临终到死亡、死亡之后的一些修持方法。但是你也可以看到，这些方法，如果你现在不开始练习，想说啊，我到死亡那一刻临终再练的话，你可能就修不成。所以现在就要开始准备是很重要的。 དེ་མཚམས་བཞག་ནས་ཨ་ནི་སང་ཉིན་མ་བར་དོའི་ཉམས་ལེན་ཞུ་ཡག་དང་། ཨ་ནི་འདིའི་རྗེས་ལ་ཡ་ཞར་བྱུང་ལྟ་སྒོམ་སྤྱོད་གསུམ་གྱི་ག་རེ་ཞུ་ད་ཉམས་ལེན་དུ་ཞུ་ཡག་འདུག་ཟིན། 那么我想今天就讲到这里了。那明天会再继续讲解的是中阴的修持方法，还有附带的，也就是结尾会提到的渐修行的口诀。